ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་ཇེ་ཆེར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་ནང་འགྲོ་བ་མིའི་ཐོབ་ཐང་གི་གོ་རྟོགས་གོང་འཕེལ་དང་། དེ་དང་འབྲེལ་བའི་བྱ་ལས་ཀྱི་ཐད་ནས་ཉམས་མྱོང་སོགས་ཀྱི་ཐད་ནས་འཇམ་དཔལ་སྨོན་ལམ་ལགས་ལ་བཅར་འདྲི་དང་། ཡང་དེ་བཞིན་དུ་སྨོན་ལམ་བོད་ཀྱི་ཀུན་བཏུས་གློག་ཀླད་ཚིག་མཛོད་ཆེན་མོའི་སྒྲོམ་གཞི་སོགས་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་གི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་བཞུགས་སྒར་རྡ་རམ་ས་ལ་ནས་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་ཨ་ཁུ་བློ་བཟང་སྨོན་ལམ་ལགས་གདན་འདྲེན་ཞུས་ཡོད། ད་དེ་བགྲོ་གླེང་གི་འགོ་མ་ཚུགས་པའི་གོང་འདི་ལ་ཐེངས་འདི་གི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། ལས་རིམ་གསན་གཟིགས་གནང་མཁན་རྣམ་པ་མཚན་མོ་བདེ་ལེགས། གཟའ་འཁོར་འདིའི་གནས་ཚུལ་ཁག་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ལས་རིམ་གཉིས་པ་འདིའི་ནང་། རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་བོད་ཀྱི་མདོ་སྟོད་སྨར་ཁམས་སུ་གཏེར་ཁ་སྔོག་འདོན་ལ་སྨར་ཁམས་བོད་མིས་ངོ་རྒོལ་བྱས་པས། ད་ཆ་མི་མང་ལ་བདེ་འཇགས་སྲུང་སྐྱོབ་མེད་པར་འཛིན་བཟུང་དྲག་གནོན་ཆེན་པོའི་འོག་ལུས་ཡོད་པའི་གནས་ཚུལ་ཐོན་པའི་སྐོར་དང་། བོད་རྒྱ་གྲོས་མོལ་ལ་དོན་འབྲས་མ་བྱུང་བ་དང་། རྒྱ་ནག་གཞུང་གིས་བོད་མིའི་ཐོག་སྲིད་བྱུས་རྩུབ་པས་བོད་ནང་རང་ལུས་མེར་སྲེག་མང་དུ་དང་ཁྱབ་གདལ་ཆེ་རུ་ཕྱིན་ཡོད་པ། ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ལས་དོན་ལྷན་ཁང་གི་དམིགས་བསལ་སྙན་ཐོ་བཏོན་པའི་སྐོར། བདེན་པའི་མེ་ལྕེའི་ལས་འགུལ་རིང་མིན་རྒྱ་གར་མིན་པའི་ཕྱི་རྒྱལ་ཡུལ་གྲུ་30་ཙམ་ནང་སྐོར་སྐྱོད་གནང་འཆར་ཡོད་པ་གསལ་བསྒྲགས་བྱུང་བའི་སྐོར་དང་། དེ་བཞིན་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་སྙན་སེང་ཞུ་ཡ་ཡོད། ཀུན་གླེང་མུ་མཐུད་གཟིགས་རོགས་གནང་། མདོ་སྟོད་སྨར་ཁམས་སུ་གཏེར་ཁ་སྔོག་འདོན་ལ་ས་གནས་བོད་མིས་ངོ་རྒོལ་དུ་ལངས་པ་དང་། རྒྱ་ནག་གི་ཉེན་རྟོག་པས་བོད་མི་མཐའ་བསྐོར་ནས་དྲག་གནོན་བྱས་བཞིན་པའི་གནས་ཚུལ་ཐོན་ཡོད་པ་རེད། སྨར་ཁམས་ཀྱི་བོད་མི་ཚོས་སྨར་ཁམས་ཀྱི་གཏེར་ཁ་སྔོག་འདོན་ལ་ངོ་རྒོལ་རིམ་པ་བྱས་ཀྱང་། སླར་ཡང་ལས་གཞི་བསྐྱར་འཛུགས་བྱས་པས། གཟའ་འཁོར་སྔོན་མ་སྨར་ཁམས་ཀྱི་བོད་མི་སྟོང་ཚོས་འདུ་འཛོམས་ཀྱིས་ངོ་རྒོལ་བྱས་པ་དང་། ད་ཆ་མི་མང་ལ་བདེ་འཇགས་སྲུང་སྐྱོབ་མེད་པར་ཉེས་རྡུང་འཛིན་བཟུང་བཅས་པའི་དྲག་གནོན་ཆེ་བའི་རི་ལ་བུད་དགོས་བྱུང་བཞིན་པའི་གནས་ཚུལ། རྒྱ་གར་དུ་རྟེན་གཞི་བྱས་པའི་བོད་ཀྱི་ཆབ་སྲིད་བཙོན་པའི་ཚོགས་པ་93་གྱི་འགན་འཛིན་འོད་ཟེར་རིན་པོ་ཆེ་ནས་ངོ་སྤྲོད་གནང་། ཕྱི་ཟླ་8་པ་ཚེས་པ་15་ཉིན་ཀ་འདི་ལ་ཨ་ནི་ཆབ་མདོ་ནས་ད་ཏོག་ཙམ་མར་བྱས་ནས་དཔོན་པོ་དང་བྱས་ནས་གཏེར་ཁ་དེ་དངོས་སུ་བཀོག་འཇུག་གི་གྲ་སྒྲིག་ཐུགས་སུ་བྱས་ནས་བྱས་ཤག་དེ་དུས་སྐབས་དུ་མི་མང་ནང་ནས་མི་མང་ཚང་མ་ནང་ལ་མི་ཚང་དེ་ག་དྲུག་གཉིས་ད་ཅིག་ཁོང་ཁྲོ་ཙམ་རེད་མ་གཏོགས། ལོ་ཆུང་བྱིས་པ་ལོ་བྱིས་པ་ནས་བཟུང་པ་ཅིག་གི་རྒན་འཁོགས་པ་ཚང་མ་དེ་ནས་ཡར་འགྲོ་ནས་ཞུ་གཏུག་བྱས་ཤག་དེ་ཡིན་དུས་དེར་སེམས་ཚོར་འདྲ་འདྲ་བྱུང་མི་འདུག་དེ་ནས་མ་བྱུང་དུས་ཡ་ཨ་ནི་ཅེས་བོད་རང་སྐྱོང་ལྗོངས་དང་རྒྱ་ནག་དབུས་གཞུང་ལ་ཡ་ང་ཚོ་གཉིས་དེ་རེ་སྐུལ་ཞུ་ས་འགྲོ་གི་ཡིན་ཟེར་ནས་ཡ་དུས་ཕྱིན་ནས་ཇོ་ལགས་ཁ་རེ་ཅིག་གོ་རེ་དགོངས་ནས་འགྲོ་ཤག་དེ་འགྲོ་ཡི་སྐབས་དེ་ལ་ཨ་ནི། རྒྱ་མི་གི་ཅིག་དུང་བརྡ་དང་ནི་མེ་མདའ་བརྒྱབ་ནས་དུས་སུ་བརྒྱབ་བཞག་འདུག་མེ་མདའ་བརྒྱབ་ནས་སྐབས་དེ་དུས་ཉི་མ་དེ་དང་སེ་ཤ་དུ་གོ་སོང་། ཨ་ནི་དེ་དུས་སྐབས་དེ་དུས་ད་ག་རང་ལ་བུ་ཞིག་དང་བུ་མོ་གཉིས་བྱས་ནས་བཙོན་ཁང་ཡ་འཛིན་བཟུང་བྱས་དུས་སུ་བྱུང་ཤག་ཨ་ནི་ཚེས་པ་17་ཉིན་ཀ་དེ་ལ་ཨ་ནི་16་ཉིན་ཀ་དེ་ལ་མི་དགུ་བཟུང་ཤག 17་ཉིན་ཀ་ནས་མི་11་དུས་སུ་བཟུང་བ་དུས་སུ་བྱུང་ཤག་ཨ་ནི་དེ་ནས་བུ་མང་བ་དེ་ནི་ད་ཚང་མ་དེ་རི་ལ་རི་མགོ་ཡ་བྲོས་ཏེ་ཤག་འདི་ནི་ཁ་སང་ཚེས་པ་དེ་ལ་22་ཉིན་ཀ་དེ་ལ་ཨ་ནི། དེ་དང་འབྱོར་ནས་གནས་ཤོད་དང་གནས་ཤོད་དེ་ལ་གནས་ཤོད་ཀྱི་གྲོང་ཚོ་གི་འགོ་ཁྲིད་དེ་ཚེ་རིང་རྡོ་རྗེ་ཟེར་གྱི་དང་སྙན་གྲགས་ཟེར་གཉིས་ཡིན་དུས་སུ་བྱས་ནས་འཛིན་བཟུང་བྱས་ཤག་ད་ལྟ་ཨ་ནི་རྣམ་རྒྱལ་ཟེར་གྱི་སོང་ཁ་སང་བྱས་ནས་ཁ་སང་འཛིན་བཟུང་བྱས་ཤག་ད་ལྟ་བར་དུ་འཛིན་བཟུང་བྱས་པ་དེ་མི་29་དུས་སུ་བྱས་ནས་རེད་འདུག་ཨ་ནི་དཔེ་མ་སྲིད་ཀྱི་མི་མང་ཉེན་ཁ་ཆེན་པོ་རེད་འདུག་ཨ་ནི་ད་ལྟ་མི་མང་མི་ཚང་རེ་ཁྱིམ་ཚང་རེ་རེ་ལ་དམག་མི་དང་ཨ་ནི། སྐོར་སྲུང་བ་དེ་འདྲ་མི་དྲུག་གཉིས་འདུག་ནི་མི་མང་ཐམས་ཅད་ལ་ས་ཡིག་རྒྱབ་དགོས་ཟེར་འདུག་དེ་ག་ལྐོག་ཆོག་ཡག་གི་ས་ཡིག་རྒྱབ་དགོས་ཟེར་གི་འདུག་ས་ཡིག་མ་བརྒྱབ་ན་ནི་དུག་རླངས་ར་དེ་འདྲ་ཅིག་རྒྱབ་པར་ད་ཁྱོད་ནི་དྲི་ཡ་མེད་ཉེན་ར་ཅིག་ཆགས་ཡ་འདུག་ཟེར་གི་འདུག་ཨ་ནི་མི་མང་གི་ཨམ་ཅོག་འཁྲིས་སུ་ནི་རྒྱག་མེད་ཟེར་ནི་མེ་མདའ་ཅང་ཅང་བརྒྱབ་ནས་ཨམ་ཅོག་འཁྲིས་སུ་མེ་མདའ་བཟུང་འདུག་ཟེར་གྱི་ནི་མེ་མདའ་རྒྱབ་དེ་འདྲ་དེ་འདྲ་ཅིག་ཟེར་གི་འདུག་དེ་འདྲ་ཅིག་རེད་ཤག་ནི་ད་ལྟ་དཔེ་མ་སྲིད་ཛ་དྲག་པོ་རེད་ཤག་སྨར་ཁམས་སྤྱི་བཏང་གི་བ་རྫོང་ཐོག་ཡིན་ན་རེད། ད་ཐང་ཆེན་ད་ལྟ་རང་དམག་ཅིག་ཡོང་མེད་འགྲོ་སང་སང་ར་ཞིག་བྱས་ནས་དམག་མི་དྲངས་ནས་འདུག་སེ་བྱས་ནས་འདུག་ཟེར་གི་འདུག་ནི་ད་ལྟ་མཆོད་རྟེན་དང་ཤང་ནི་དམག་མི་500་ལྷག་ཙམ་དེ་འདྲ་ཅིག་ཡོད་ས་རེད་ཞུ་ཡ་དེ་འདྲ་ཡིན་ལ། སྨར་ཁམས་ནི་དེང་སྐབས་ཆབ་མདོ་རྫོང་གི་ཁོངས་ལ་ཡོད་པ་དང་། ཆབ་མདོ་རྫོང་གི་འོག་ལ་རྫོང་ཁག་13་ཡོད་པ་ནས་ཆེ་ཤོས་སྨར་ཁམས་ནི་གསེར་དང་དངུལ། ཟངས། ལྕགས། རག་ཞ་ཉེ། ཧ་ཡང་སོགས་པའི་གཏེར་རིགས་ཀྱིས་ཤིན་ཏུ་ནས་ཕྱུག་པའི་བོད་མིའི་ས་ཁུལ་ཅིག་ཡིན་འདུག་ཕྱི་ཚེས་22་རེས་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ལས་དོན་ལྷན་ཁང་གིས་བོད་ནང་རང་ལུས་མེར་སྲེག་གི་གནས་ཚུལ་ཟམ་མི་ཆད་པར་ཡོང་གི་ཡོད་པའི་སྐོར་ལ་དམིགས་བསལ་གྱི་སྙན་ཐོ་ཞིག་སྤེལ་འདུག་དམིགས་བསལ་སྙན་ཐོ་འདིའི་ནང་དེང་སྐབས་བོད་ནང་རང་ལུས་མེར་སྲེག་བཏང་པའི་གནས་ཚུལ་མང་དུ་འགྲོ་གི་ཡོད་པ་མ་ཟད། བོད་ཀྱི་ས་ཁུལ་མང་པོར་བོད་མི་སྣ་ཚོགས་ཀྱི་ཁྲོད་དུ་ཁྱབ་འགྲོ་གི་ཡོད་པ་བཀོད་འདུག་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྙན་ཐོ་འདིའི་ནང་ རྒྱ་ནག་གཞུང་གིས་བོད་མི་ཚོས་རང་ལུས་མེར་སྲེག་བཏང་པའི་རྒྱུ་རྐྱེན་ནི། རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ནོར་བའི་རྟགས་མཚན་ཡིན་པ་ངོས་འཛིན་པའི་ཚབ་ལ། གནས་ཚུལ་དེ་དག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྒྲིག་འཛུགས་ཁག་ལ་ཉེས་འཛུགས་དང་། ཡང་ན་རང་ལུས་མེར་སྲེག་བཏང་གནང་མཁན་རྣམས་འཇིགས་སྐུལ་བ་དང་ཁྲིམས་འགལ་བ་དང་རང་ཚོད་མ་ཟིན་པ་ཡིན་པ་བརྗོད་དེ། བོད་ནང་མུ་མཐུད་དྲག་གནོན་གྱི་སྲིད་བྱུས་ལག་བསྟར་སྔར་ལས་ཤུགས་ཆེ་བ་བྱེད་ཀྱི་ཡོད་པ་སྐྱོན་བརྗོད་བྱས་འདུག། སྙན་ཐོ་དེའི་ནང་རང་ལུས་མེར་སྲེག་གི་གནས་ཚུལ་དེ་དག་ནི། རྒྱ་ནག་གཞུང་གིས་བོད་ནང་བོད་ཀྱི་ཆོས་དང་སྐད་ཡིག་གཙོ་བོར་གྱུར་པའི་རིག་གཞུང་ལ་ཚོད་འཛིན་སྔར་ལས་ཆེ་བ་བྱས་པ་དང་། ལྷག་པར་བོད་རྒྱ་གྲོས་མོལ་ལ་དོན་འབྲས་མ་སོན་པའི་སྐབས་ཤུགས་ཆེ་བ་བྱུང་ཡོད་པ་དང་། ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་རང་གི་སྲིད་བྱུས་ལ་བསྒྱུར་བཅོས་བཏང་སྟེ། བོད་ནང་གི་དཀའ་ངལ་སེལ་ཐབས་བྱེད་རྒྱུའི་འདོད་པ་ཡོད་པའི་རྟགས་མཚན་གང་ཡང་མཐོང་ཡ་མེད་པ་འཁོད་འདུག། བཙན་བྱོལ་དུ་ཡོད་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བོད་ནི་རྒྱ་ནག་གི་མཁྲེགས་འཛིན་དབང་སྒྱུར་སྲིད་བྱུས་འོག་ཏུ་མུན་ནག་ལྟ་བུར་གྱུར་ཡོད་པ་དང་། གནས་སྟངས་དེའི་གོ་རྟོགས་སྤེལ་རྒྱུ་དང་དེ་ལས་གྲོལ་རྒྱུའི་ཞུ་འབོད་མཚོན་པ་སོགས་བྱས་པའི་བདེན་པའི་མེ་ལྕེའི་འཛམ་གླིང་སྐོར་སྐྱོད་ལས་འགུལ་དེ་རྐང་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་འབོད་བྱས་ཀྱང་། སྐོར་སྐྱོད་ཀྱི་ལམ་བུའི་ནང་རྒྱ་གར་གཞུང་མང་དང་བོད་མིའི་བཙན་བྱོལ་ས་གནས་ཁག་ཏུ་ལས་འགུལ་ལ་དོ་སྣང་དང་རྒྱབ་སྐྱོར་ལེགས་པར་བྱུང་སྟེ། མང་གཙོའི་དུས་ཆེན་ཉིན་རྒྱ་གར་མིན་པའི་ཕྱི་རྒྱལ་ཡུལ་གྲུ་ཁག་ནང་སྐོར་སྐྱོད་འགོ་འཛུགས་རྒྱུ་ཡིན་པ་གསལ་བསྒྲགས་གནང་འདུག། གཟའ་འཁོར་འདིའི་ཕྱི་ཚེས་22ཉིན་རྒྱ་གར་རྡ་རམ་ས་ལར་གསར་འགོད་སྐོང་ཚོགས་ཅིག་གི་ཐོག་བཙན་བྱོལ་དུ་ཡོད་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བདེན་པའི་མེ་ལྕེའི་ལས་འགུལ་གྱི་ཚོགས་གཙོ་སྤྱི་འཐུས་སྤེན་པ་འབྱུང་གནས་ལགས་ཀྱིས། ཞུ་འབོད་བྱེད་སའི་གཞི་རྩ་འདི་མཉམ་འབྲེལ་རྒྱལ་ཚོགས་ཆགས་བསྡད་ཡོད། ད་ད་ལྟའི་ལས་འགུལ་གྱི་འགྲོ་སྟངས་ཐོག་ནས་བྱས་པ་ཡིན་ན། ད་ད་ལྟ་བར་དུ་ད་མངའ་སྡེ་11ཙམ་དང་། ཨ་ནི་གཅིག་རྒྱ་གར་ནང་གི་ས་ཁུལ་48རེད། ཨ་ནི་ད་ར་ཤི་ཡ་ཕྱོགས་ནས་ད་ལྟ་འགོ་འཛུགས་གནང་ཚར་བ་རེད། འདི་གས་ཀྱི་གནང་སྟངས་བལྟས་པ་ན་ང་ཚོའི་ལས་འགུལ་འདི་གྲུབ་འབྲས་སྨིན་པོ་ཞིག་ཡོང་གི་རེད་བསམ་གྱི་འདུག། གང་ཡིན་ཟེར་ན། རྒྱ་གར་གྱི་ད་ཅིག་ཆབ་སྲིད་པ་རེད། དེ་མ་ཡིན་པའི་མི་སྣ་གྲགས་ཅན་མང་པོ་ཅིག་གིས་མཉམ་རུབ་གནང་གི་འདུག་ལ། ཨ་ནི་ང་རང་ཚོ་བོད་མི་ཚོས་ཀྱིས་དངོས་གནས་ས་ཆ་ག་པར་བདེན་པའི་མེ་ལྕེ་འབྱོར་བ་ཡིན་ནའི་དང་དུ་བླངས་ནས་དགའ་ཞིང་སྤྲོ་བའི་ཐོག་ནས་ཨ་ནི་ཅིག་ལས་འགུལ་ནང་ཞུགས་ཡ་ལ་སོགས་པ། མཉམ་རུབ་གནང་ཡ་ལ་སོགས་པ། དེ་ཡ་ཅིག་སྡེ་ཚན་བྱེ་བྲག་པ་དང་འདི་འདྲའི་གི་མོས་མཐུན་མེད་པ་མ་ཡིན་པ་ཚང་མ་ལོག་གི་མཉམ་རུབ་གནང་བསྡད་ཡ་ཆགས་ཀྱི་འདུག། གསར་འགོད་སྐོང་ཚོགས་དེའི་སྐབས་གཙོ་བོར་གསལ་བསྒྲགས་གནང་དོན་ནི། རྒྱ་གར་ནང་དུ་ལས་འགུལ་མུ་མཐུད་པའི་ཐོག་རིང་མིན་བོད་མིའི་མང་གཙོའི་དུས་ཆེན་ཉིན་ཏེ་ཕྱི་ཟླ་9པའི་ཚེས་2ཉིན་བདེན་པའི་མེ་ལྕེ་དེ་བྱང་ཨ་མི་རི་ཀ་དང་ཡུ་རོབ། ཨ་ཧྥེ་རི་ཀ། ལྷོ་ཤར་ཨེ་ཤི་ཡ། ཨོ་སི་ཀྲེ་ལི་ཡ་བཅས་གླིང་ཕྲན་ལྔའི་ནང་དུ་རྒྱལ་ཁབ་30ལྷག་ནང་སྐོར་སྐྱོད་འགོ་འཛུགས་རྒྱུ་ཡིན་པ་གསལ་བསྒྲགས་གནང་ཡོད་པ་རེད། འདི་ལོའི་འཁྲུངས་ལྷ་དབྱར་གསོལ་ཉིན་ནས་དབུ་བཙུགས་པའི་ལས་འགུལ་འདིས་འདས་པའི་ཟླ་བ་གཅིག་དང་ཕྱེད་ཀ་ཙམ་གྱི་ནང་དུ་རྒྱ་གར་གྱི་ས་གནས་48ཙམ་ནང་རྒྱ་གར་གཞུང་མང་ཁྲོད་དུ་བོད་མིའི་ལས་འགུལ་འདིའི་གོ་རྟོགས་སྤེལ་བ་དང་ལྷན། མཉམ་འབྲེལ་རྒྱལ་ཚོགས་ལ་བོད་མིའི་དཀའ་ངལ་སེལ་བའི་སྐུལ་མར་རྒྱབ་སྐྱོར་གྱི་ས་ཡིག་བསགས་པ་མ་ཚད། བོད་མིའི་བཙན་བྱོལ་གཞིས་ཆགས་ཁག་ཏུ་ནམ་རྒྱུན་དང་མི་འདྲ་བའི་ངང་གདུང་ཤུགས་མཉམ་སྐྱེད་སྤེལ་བར་མི་མང་ཚོགས་སའི་མཛད་སྒོ་གཅིག་པུ་མ་ཡིན་པར། མེ་ལྕེ་དེ་སློབ་གྲྭ་དང་དགོན་པ། བཟོ་གྲྭ་སོགས་པའི་སྡེ་ཚན་འདྲ་མིན་ནང་ཕར་བསྐྱོད་དེ་བརྡ་ལན་སྤེལ་བཞིན་ཡོད་པར། དཔེར་ན། གཟའ་འཁོར་འདིའི་ལྷག་དཀར་ཉིན་བདེན་པའི་མེ་ལྕེ་གཅིག་ལོ་རྒྱུས་ལྡན་པའི་རྒྱ་གར་གྱི་གྲོང་ཁྱེར་སིམ་ལར་འབྱོར་སྐབས། ས་གནས་བོད་མི་སེར་སྐྱ་རྒན་གཞོན་གྱི་ཧིན་བོད་མཛའ་འབྲེལ་ཚོགས་པ་དང་ལྷན་དུ་མཛད་སྒོ་བསྐྱངས་པའི་རྗེས། སིམ་ལའི་རྒྱ་གར་གྱི་གྲོས་ཚོགས་དང་ཁྲིམས་ཞིབ་སོགས་པའི་དཔོན་རིགས་དུ་མའི་རྒྱབ་སྐྱོར་མཚན་རྟགས་ཞུ་བཞིན། སློབ་གྲྭ་དང་བཟོ་གྲྭ། དགོན་པ་སོགས་སུ་བསྐྱོད་དེ། མེ་ལྕེ་དེ་ས་ཚིགས་རེ་རེར་འབྱོར་སྐབས། བོད་ནང་གི་གནས་སྟངས་དྲན་སྐུལ་རེ་རེ་བྱས་ཤིང་། སིམ་ལའི་སྔ་འགྱུར་རྙིང་མའི་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེའི་དགོན་པའི་སྐུ་ཞབས་ཁོང་གིས་མེ་ལྕེ་དགོན་པར་འབྱོར་སྐབས། གསར་འགོད་ལ་བོད་ནང་ག་རེ་བྱུང་བཞིན་པ་དེ་འཛམ་གླིང་ཡོངས་ཀྱིས་ཤེས་དགོས་པ་གསུངས། पता होना चाहिए। སིམ་ལའི་བདེ་དོན་འགན་འཛིན་བཀྲ་ཤིས་ལགས་ཀྱིས་ས་གནས་ཀྱི་རྒྱ་གར་བ་དང་བོད་མིར་སྤྱི་འཐུས་ཀྱི་ལས་འགུལ་འདིའི་བརྡ་ལན་སྤེལ་བ་དང་། These days, there's urgent situation in Tibet. ཁོང་གིས་གསུངས་པར། བོད་དུ་མི་50ཙམ་གྱིས་རང་ལུས་མེར་སྲེག་བཏང་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་སྔར་བོད་ཐོག་གྲོས་ཆོད་བཞག་པ་སླར་གླེང་སློང་གིས་མཇུག་སྐྱོང་བྱེད་དགོས་པ་དང་། བོད་ནང་ད་ལྟའི་ཛ་དྲག་གནས་སྟངས་རྟོག་ཞིབ་བྱེད་པར་རྒྱལ་སྤྱིའི་རང་དབང་ཅན་གྱི་སྐུ་ཚབ་བཏང་དགོས་པ་དང་། བོད་ནང་གི་བོད་མིའི་མངོན་འདོད་སྒྲུབ་པར་རྒྱལ་ཚོགས་ཀྱིས་འགན་འཁྲི་བཏོན་དགོས་པ་གསུངས། འདི་ལྟར་ངང་བདེན་པའི་མེ་ལྕེས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བོད་མིའི་དཀའ་ངལ་སེལ་བའི་སྐུལ་མར་རྒྱབ་སྐྱོར་ས་ཡིག་བསྡུ་རུབ་ངང་ནང་དང་ཕྱི་གཉིས་ཀར་དྲན་སྐུལ་དང་གདུང་ཤུགས་སྤེལ་ཏེ་སྐྱོད་བཞིན་ཡོད་འདུག། འདས་པའི་ལོ་གཅིག་ཙམ་རིང་རྒྱ་ནག་གི་དཔལ་འབྱོར་རིམ་གྱིས་དལ་དུ་འགྲོ་གི་ཡོད་པའི་རྟགས་མཚན་མང་པོ་བྱུང་བའི་རྗེས་ལ། ཁ་ས་ཐོན་པའི་བསྡོམས་རྩིས་ལ་གཞིགས་ན། རྒྱ་ནག་ནང་གི་བཟོ་གྲྭའི་ཐོན་རྫས་དེ་ཇེ་ཉུང་དུ་འགྲོ་གི་ཡོད་པ་གསལ་པོ་ཆགས་ཡོད་འདུག། དེའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། ལོ་མང་རིང་རྒྱ་ནག་འདི་འཛམ་གླིང་གི་འཛད་སྤྱོད་བཟོ་གྲྭ་ཆེན་པོ་ཞིག་ཆགས་པའི་རྗེས་ལ། དེང་སྐབས་རྒྱ་ནག་གི་བཟོ་གྲྭ་དེ་ཚོའི་ནང་མང་པོ་ཞིག་ལ་ལས་ཀ་མེད་པར་བསྡད་ཡོད་པ་རེད། འདས་པའི་ལོ་འདིའི་ནང་རྒྱ་ནག་གི་དཔལ་འབྱོར་དལ་དུ་འགྲོ་གི་ཡོད་པའི་གནས་ཚུལ་མང་པོ་ཞིག་ཐོན་པའི་རྗེས། རེས་གཟའ་ལྷག་པའི་ཉིན་རྒྱ་ནག་བཟོ་གྲྭ་ཁག་གི་ཐོན་ཟོག་གི་ཉོ་ཚོང་གྲངས་ཚད་དེ་ཟླ་བ་8པའི་ནང་47.8%ཆག་ཡོད་པ་འདི་ནི་ཟླ་བ་7པའི་49.3%ལས་དམའ་བ་ཡོད་པ་མ་ཟད། ཐོན་རྫས་ཉོ་ཚོང་གི་གྲངས་ཚད་འདི་50%འི་འོག་ལ་ཟགས་ཚེ། བཟོ་གྲྭའི་ཐོན་སྐྱེད་ཀྱི་ནུས་པ་དེ་རྨང་གཞི་ལས་དམའ་རུ་ཕྱིན་པའི་རྟགས་མཚན་ཡིན་པ་དང་། འདས་པའི་ཟླ་བ་དགུའི་རིང་རྒྱ་ནག་གི་བཟོ་གྲྭའི་ཐོན་རྫས་ཀྱི་ཉོ་ཚོང་གྲངས་ཚད་འདི་བརྒྱ་ཆ་50འི་འོག་ལ་བསྡད་ཡོད་པ་རེད། The PMI figures is actually much worse than we have expected. ཧོང་ཀོང་ནང་ཡོད་པའི་རྒྱ་ནག་གི་དཔལ་འབྱོར་ཉམས་ཞིབ་པས། ད་རེས་ཀྱི་གྲངས་ཚད་འདི་ལས་རྒྱ་ནག་གི་དཔལ་འབྱོར་གནས་སྟངས་འདི་ནི་ང་ཚོས་དེ་སྔ་ཚོད་དཔག་བྱས་པ་ལས་ཇེ་སྡུག་ཏུ་ཡོད་པ་དེ་གསལ་པོ་ཆགས་འདུག་ཅེས་བརྗོད་འདུག་ཡང་དེ་རིང་བཏོན་པའི་དཔལ་འབྱོར་གྱི་བསྡོམས་རྩིས་ལ་གཞིགས་ན། རྒྱ་ནག་ནང་གི་བཟོ་ཚོང་ལས་ཁང་ཆེ་ཁག་ཁག་ཅིག་ལ་ཡང་དཀའ་ངལ་མང་པོ་ཞིག་འཕྲད་བཞིན་ཡོད་པ་སྟེ། དཔེར་ན་རྒྱ་ནག་གི་རྡོ་སྣུམ་བཟོ་ཚོང་ལས་ཁང་ཆེ་ཤོས་ཀྲུང་གོ་ཧྭ་ཡོ་ཟེར་བ་དེའི་ཡོང་འབབ་མར་ཤུགས་ཆེ་ཆག་ཡོད་པ་མ་ཟད། ལུས་རྩལ་གྱོན་ཆས་ཀྱི་བཟོ་ཚོང་ལས་ཁང་ཆེ་ཤོས་འདི་ལ་ཡང་གྱོང་གུན་ཆེན་པོ་བྱུང་ཡོད་པ་འཁོད་འདུག་གནས་ཚུལ་དེ་ཚོའི་རྒྱུ་རྐྱེན་གཙོ་བོ་གཅིག་ནི་ཡུ་རོབ་དང་ཨ་མི་རི་ཀའི་ནང་རྒྱ་ནག་གི་ཐོན་ཟོག་ཉོ་མཁན་ཇེ་ཉུང་དུ་ཕྱིན་པའི་ཁར། ཡང་རྒྱ་ནག་ནང་ཁུལ་དུ་ཡང་ཐོན་ཟོག་ཉོ་མཁན་དེ་སྔ་ལས་ཉུང་དུ་ཕྱིན་ཡོད་པ་སོགས་རེད་འདུག། We originally thought that the economy will དཔལ་འབྱོར་ཉམས་ཞིབ་པས་དེ་སྔ་ཁོང་ཚོས་ལོ་འདིའི་ལོ་སྟོད་ལ་དཀའ་ངལ་ཕྲན་བུ་ཞིག་འཕྲད་པའི་རྗེས་ལ་དཔལ་འབྱོར་སླར་གསོ་ཡོང་རྒྱུའི་ཚོད་དཔག་བྱས་ཡོད་ན་ཡང་། ད་ལྟའི་བསྡོམས་རྩིས་དེ་ཚོ་ལས་རྒྱ་ནག་གི་དཔལ་འབྱོར་དཀའ་ངལ་དེ་ནི་འཕྲལ་སེལ་སེལ་ཐུབ་ཡ་མེད་པ་ཞིག་ཆགས་ཡོད་པ་གསལ་པོ་རེད་ཅེས་བརྗོད་འདུག། གཤམ་ལ་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་སྤྱན་འདྲེན་ཞུ་ཡིན། བོད་ནང་གི་གནས་སྟངས་ལ་རྒྱལ་སྤྱིའི་སྟོབས་ཤུགས་ཁག་གིས་དོ་སྣང་འདང་ངེས་སྤྲད་ཀྱི་མེད་པ་གསུངས་བཞིན། རྒྱ་གར་གྱི་རྒྱལ་ས་ལྡི་ལིར་གསར་འགོད་དང་མཇལ་འཕྲད་རིམ་པ་གནང་པའི་ཁྲོད། རེས་གཟའ་ལྷག་པའི་ཉིན་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་ལྡི་ལི་བོད་གཞུང་དོན་གཅོད་བཀའ་ཟུར་བསྟན་པ་ཚེ་རིང་ལགས་ལྷན་དུ་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཁ་ཆེ་ཇ་མ་མ་སི་ཇིད་གཅིག་སྒྲིལ་ཚོགས་པའི་ཚོགས་གཙོ་བླ་ཆེན་ཤ་ཧིད་ཡ་ཡ་བུ་ག་རི་ལྷན་དུ་མཇལ་འཕྲད་ཞུས་གནང་ནས། ཁ་ཆེའི་གསར་ཤོག་ཆེ་ཁག་ས་ཧ་ཧྥད་ཉིན་རེ་དང་ཨིན་ཁི་ལབ་ཀྱི་འཐུས་མི་ལྷན་དུ་ཡོད་པའི་ཐོག་སྐྱེ་རྒུ་མདོའི་ས་ཡོམ་གྱི་སྐུ་པར་གཅིག་པ་ཀི་སི་ཐན་གྱི་གསར་ཤོག་ཁ་ཤས་ཀྱིས་འབར་མའི་ནང་གི་ཁ་ཆེ་དང་ནང་པའི་དབར་གྱི་འཁྲུག་རྩོད་ཀྱི་གནད་དོན་ནང་བེད་སྤྱོད་བྱས་པའི་རྗེས། རྒྱ་གར་དང་ཁ་ཆེ་སྤྱི་ཡོངས་ཀྱི་སྤྱི་ཚོགས་ཁྲོད་དུ་བོད་མིར་མཐོང་ཚུལ་ལོག་པ་དང་འཁྱོག་བཤད་དང་གཞི་རྩ་མེད་པའི་གནད་དོན་བྱུང་བར་ངོ་སྤྲོད་ངང་། ཕྱོགས་གཉིས་ཀྱིས་ཕན་ཚུན་ད་དུང་འབྲེལ་ལམ་གོང་མཐོར་སྤེལ་རྒྱུའི་མཇལ་མོལ་གནང་འདུག། གླིང་ཆེན་ཨ་ཧྥེ་རི་ཁའི་ཤར་གྱི་རྒྱལ་ཁབ་ཁེན་ཡའི་ནང་པུ་ཀོ་མ་ཞེས་པ་དང་ཨོར་མ་ཞེས་པའི་མི་རིགས་གཉིས་བར་གྱི་འཁོན་འཛིན་གྱི་འཁྲུག་རྩོད་ནང་གཟའ་འཁོར་འདིའི་ནང་གྲོང་གསེབ་མེ་སྲེག་བཏང་ནས་ཕྲུ་གུ་11ཐེ་བའི་མི་ཉུང་མཐར་52གསོད་རེས་བྱུང་སྟེ། ད་ལྟ་གཞུང་གིས་ལྷིང་འཇགས་བཏང་ཐབས་བྱས་ཏེ་ཡོད་འདུག། གཟའ་འཁོར་འདིའི་ནང་ཨ་མི་རི་ཀའི་ནང་མང་གཙོ་ཚོགས་པས་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིས་ཕྲུ་གུ་མངལ་ནས་འདོན་རྒྱུ་རྩ་ཁྲིམས་ནང་ཁྲིམས་འགལ་བཟོ་དགོས་པའི་ལངས་ཕྱོགས་འཛིན་པར་སྐྱོན་བརྗོད་བྱེད་རྒྱུར་བརྩོན་སྐབས། སྤྱི་མཐུན་ཚོགས་པའི་འོས་མིས་མང་གཙོ་ཚོགས་པའི་འོས་མི་སྲིད་འཛིན་ཨོ་བྷ་མའི་འོག་དཔལ་འབྱོར་འཕེལ་རྒྱས་རྒུད་པ་འབུར་འདོན་བྱེད་ཐབས་ཀྱིས་ཕན་ཚུན་ཁ་གཏད་བཅག་ཐབས་བྱས་ཡོད་པ་རེད། ལྷོ་ཀོ་རི་ཡའི་རྒྱལ་ས་སིའོལ་དུ་ཡོད་པའི་ཉི་ཧོང་གི་གཞུང་ཚབ་མདུན་དུ་གཟའ་འཁོར་འདིའི་ནང་ལྷོ་ཀོ་རི་ཡ་བ་བརྒྱ་ཕྲག་གིས་ཀོ་རི་ཡ་བ་ཚོས་རྡོག་ཐོ་ཞེས་འབོད་པའི་མཚོ་གླིང་ཚོམ་བུ་ཉི་ཧོང་གི་ཏ་ཀེ་ཤི་མ་ཞེས་བོས་ཏེ། ཉི་ཧོང་གི་མངའ་ཁུལ་ཡིན་པ་འདོད་པར་ངོ་རྒོལ་བྱས་ཡོད་པ་རེད། འབར་མའི་ནང་ཟླ་ཤས་ནར་འགྱངས་ཀྱི་རྗེས་སུ་ཡུལ་དེའི་གསར་འགྱུར་བརྒྱུད་ལམ་ཁག་ལ་གཞུང་གི་དོ་དམ་ཞིབ་བཤེར་དམ་དྲག་བྱེད་སྒོ་དངོས་སུ་ཕྱིར་འཐེན་བྱས་པ་མངོན་ཡོད་པ་རེད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ཉིན་རེའི་གསར་འགྱུར་ཞིབ་ཕྲ་རྒྱས་པ་ཁག་བོད་ནང་གི་སྔ་དྲོའི་དུས་ཚོད་དང་ཉིན་གུང་གི་དུས་ཚོད། མཚན་མོའི་དུས་ཚོད་བཅས་སུ་རླུང་འཕྲིན་ལས་རིམ་བརྒྱུད་བྱས་VOA་ཨ་རིའི་རླུང་འཕྲིན་ཁང་གིས་རྒྱང་སྲིང་ཞུས་ཡོད་པས། དེ་དོན་ང་ཚོའི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཚོད་ལ་གསན་རྒྱུ་དང་གཟིགས་རྒྱུ་སོགས་མ་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་ཀུན་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། དེ་རིང་གི་བགྲོ་གླེང་ལེ་ཚན་གྱི་ནང་དུ་དོན་ཚན་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན་ལ། བོད་ཕྱི་ནང་གཉིས་སུ་དྲ་ལམ་དུ་དར་ཁྱབ་ཆེ་བའི་སྨོན་ལམ་ཚིག་མཛོད་གསར་པའི་ལས་གཞི་ཞིག་སྟེ། སྨོན་ལམ་བོད་ཀྱི་ཀུན་བཏུས་གློག་ཀླད་ཚིག་མཛོད་ཆེན་མོའི་སྒྲོམ་གཞི་དང་ལས་གཞི་གཞན་དག་མང་པོ་ཞིག་གི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཡིན་ན་ཡང་དེ་གི་སྔོན་ལ་འགྲོ་བ་མིའི་ཐོབ་ཐང་ལ་ངོས་འཛིན་དང་དར་སྤེལ་ཉམས་མྱོང་གི་ཐད་ནས་བཅར་འདྲི་ཞུས་པའི་ཚན་པ་ཞིག་ཚང་མ་ལ་འབུལ་རྒྱུ་ཡིན། ད་གོང་དུ་ཞུས་པ་ལྟར་འགྲོ་བ་མིའི་ཐོབ་ཐང་གི་གོ་རྟོགས་དང་དེ་དང་འབྲེལ་བའི་ད་ལས་རིགས་ཀྱི་ཐད་ནས་བཅར་འདྲི་བྱས་དེ་ནི་ད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཕྱག་རོགས་ཟུར་པ་འཇམ་དཔལ་སྨོན་ལམ་ལགས་ཡིན། ད་འཇམ་དཔལ་སྨོན་ལམ་ལགས་ནི་ལས་ཁུངས་དེ་བར་ཕྱག་ལས་གནང་ཡིན། ད་ཆེས་རིང་ཤོས་ཀྱི་མི་སྣ་ཞིག་ཏུ་གྱུར་ཡོད་ལ། ལྟེ་གནས་ཁང་དེར་ཕྱག་ལས་གནང་བཞིན་པའི་སྐབས་སུ་ཨ་རི་ལ་ཕེབས་པ་དང་སྐབས་དེ་ནས་ད་ཆེད་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་གདན་འདྲེན་བྱས་ཏེ་དམིགས་བསལ་གྱི་བཅར་འདྲི་འདི་ཞུས་པ་ཡིན། ད་འཇམ་དཔལ་སྨོན་ལམ་ལགས། ད་ང་གཉིས་ཀྱི་དོན་དག་ངོས་ནས་དེ་བཤད་ན། ད་དང་པོ་ད་ཁྱོད་བོད་ན་ཡོད་པའི་སྐབས་སུ་ད་ཆབ་སྲིད་ཀྱི་ལས་འགུལ་སྤེལ་བ་ལ་བརྟེན་ནས་ད་རྒྱ་ནག་གི་ཆབ་སྲིད་བཙོན་པ་ལ་གྱུར་བ་རེད། དེ་ནས་ད་ཕྱི་ལོགས་ད་བཙན་བྱོལ་ལ་ཕེབས་པའི་རྗེས་སུ་ཡང་བོད་ཀྱི་ནང་གི་ཅིག་འགྲོ་བ་མིའི་ཐོབ་ཐང་གི་ཕྱོགས་ནས་ལས་ཀ་བྱེད་མཁན་གྱི་མི་སྣ་ད་གཙོ་བོ་ཅིག་ཆགས་ཡོད་རེད། ད་དེ་གི་ལོ་རྒྱུས་དེ་ལ་བསམ་བློ་ཞིག་བཏང་ན། ད་ངོ་མ་ཅིག་འགྲོ་བ་མིའི་ཐོབ་ཐང་ཟེར་བ་དེ་ལ་ཅིག་གོ་དོན་ལེན་སྟངས་ཀྱི་ཐད་ནས་ཁྱད་པར་དང་འགྱུར་བ་ག་འདྲ་ག་འདྲ་ཅིག་ཕྱིན་འདུག། ལགས་རེད། ད་ཁྱེད་རང་གསུངས་པ་ནང་བཞིན་ང་བོད་ནང་བསྡད་པའི་སྐབས་ལ་ད་87 88ཀྱི་ལོ་ལ་ད་དུ་སྐད་ད་ག་རེ་ཞི་བའི་ལས་འགུལ་ཐེངས་མ་མང་པོ་ཅིག་ནང་ཞུགས་བྱས། མཐའ་མ་དེ་89ལོ་ལ་འཇུ་བཟུང་བྱས་རྗེས། འདུག་ལོ་ལྔ་ཁྲིམས་ཐག་བཅད་བྱས་འདུག་བྱས་པ་རེད། ད་ང་ཚོས་བོད་ནང་ལོགས་ལ་རྩོད་ལེན་བྱས་ཏེ་བོད་མིའི་རང་དབང་གི་འཐབ་རྩོད་ཅིག་འདུག་ཆགས་བྱས་བསྡད་ཡོད་རེད། ད་དེའི་རྗེས་ལ་ང་འཇུ་བཟུང་བྱས་བྱས་ད་ཁྲིམས་ཆད་བཏང་བཙོན་ཁང་ནས་མར་གློད་གྲོལ་ཐོབ་ནས་ད་ལྷག་པར་མཐའ་མ་དེ་98ལོར་འདུག་རྒྱ་གར་ལ་འབྱོར་བྱས་ད་འདུག་དངོས་སུ་རང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་བྱས་བྱས་འདུག་ལས་ཀ་བྱས་བྱས་འདུག་ཆགས་པ་རེད། ད་དེའི་བརྒྱུད་རིམ་ནང་བསྡད་དུས་ད་ད་ལྟའི་གནས་སྟངས་ངོས་ནས་བཤད་ན་སོ་སོའི་མི་ཚེའི་ནང་ལོགས་ནས་ད་ད་ལྟའི་ལས་ཀ་བྱས་བསྡད་པའི་སྒང་ནས་ད་སོ་སོ་ད་ལྟ་ཡིན་ན་འགྲོ་བ་མིའི་ཐོབ་ཐང་ཁ་བྲལ་ཐུབ་མེད་མཁན་ཅིག་ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་ཟེར་དེ་ད་ཁོ་འདི་ནང་ལོགས་ལ་སློབ་སྦྱོང་ཟེར་ནས་རེད། ད་ངས་ཅིག་ཚུད་བསྡད་དུས་ད་འདིའི་ནང་ལོགས་ནས་ཞེ་པོ་ཅིག་ཁེ་ཕན་དང་ཐོབ་ཐང་ག་ཚོད་ད་ཞེ་པོ་ཅིག་དོན་དག་ཆེན་པོ་ཞེ་པོ་ཅིག་སྟོན་ཐུབ་ཀྱི་ཡོད་པ་ཅིག་ཚོར་སྣང་ཆགས་པ་དང་ལྷག་པར་དུ་ད་ལྟ་རེད་ཆ་བཞག་ད་ངའི་མི་ཚེའི་ནང་ལོགས་ནས་ད་འགྲོ་བ་མིའི་ཐོབ་ཐང་གི་ལས་ཀ་བྱེད་ཡ་དེ་དང་འགྲོ་བ་མིའི་ཐོབ་ཐང་ཉམས་ཞིབ་བྱེད་ཡ་ཟེར་ནས་རེད། འདི་ངའི་མི་ཚེའི་ནང་ལོགས་ནས་ད་གཙོ་བོ་ཁ་བྲལ་མ་ཐུབ་པའི་ད་ཆ་ཤས་སུ་ཆགས་སོང་། ད་དཔེ་བྱས་ན་འདི་སྔོན་ལ་ད་ལྟ་དཔེ་གི་ངས་ཁྱེད་རང་ལ་ག་འདྲ་དཔེ་འདུག་ཅེས་ལ་དཔེ་མཚོན་ཞུས་ནས་དེ་སྔོན་ལ་ད་ལྟ་ཨ་རི་ནང་ནས་བཞུགས་མཁན་ད་སེང་གང་གི་ཨེམ་ཆི་འདི་འདྲ་ཅིག་སྐད་གྲགས་ཆེན་པོ་ཅིག་ཁོ་རང་རྡ་རམ་ས་ལ་ཕེབས་བྱས་ད་དུང་ཆབ་སྲིད་བཙོན་པ་ཟུར་པ་འདི་འདྲ་མང་པོ་ཅིག་ལ་སྐད་ཆ་དྲིས་སོང་། སྐད་ཆ་དྲིས་དུས་ད་ང་ཚོ་ཆབ་སྲིད་བཙོན་པ་མང་པོ་ཅིག་གཟུགས་པོ་གནས་སྟངས་སྐྱོ་པོ་ཞེ་དྲག་བྱས་དེ་འདྲའི་ན་ཚ་ཡོད་པ་ཆགས་བསྡད་དུས་ཁོ་རང་ང་ལ་སྐད་ཆ་དྲིས་དུས་ད་ང་རྡ་རམ་ས་ལ་ལས་ཁུངས་ནང་སྐད་ཆ་དྲིས་བསྡད་དུས་ཁོ་རང་ག་རེ་གསུངས་སོང་། ཁྱེད་རང་རྣམ་འགྱུར་གད་མོ་ཟ་ཙམ་བྱས་པའི་སེམས་པ་སྐྱིད་པོ་ཞེ་དྲག་བསྡད་ཤག་ཁྱེད་རང་ད་ལྟ་གཟུགས་པོ་ཐང་པོ་འདུག་གས་ཟེར། ང་གཟུགས་པོ་ཐང་པོ་ཞེ་དྲག་ཡིན་ཟེར་ལབ་ཞུས་བསྡད་དུས་ཁོ་རང་མང་པོ་བྱས་བྱས་ཨ་ནི་ཁྱེད་རང་ད་ལྟ་ག་རེ་ཟེར་ན་གལ་ཆེ་ཤོས་ཅིག་ག་རེ་ཟེར་ན་ཁྱེད་རང་ད་ལྟ་བོད་ནང་ལ་དཀའ་ངལ་དཀའ་ལས་ཞེ་པོ་བརྒྱབ་རེད། བརྒྱབ་བྱས་ད་སླེབས་བསྡད་ལས་ནི་ཁྱེད་རང་ཨ་ནི་འགྲོ་བ་མིའི་ཐོབ་ཐང་ལས་ཀ་བྱས་བྱས་ད་བོད་ནང་གནས་ཚུལ་མང་པོ་ཅིག་གསར་འགོད་གསལ་བསྒྲགས་དང་བཅས་མར་སྟོན་གྱི་ཡོད་རེད། གནས་ཚུལ་དེ་མར་སྟོན་པ་ད་ག་ཁྱེད་རའི་སེམས་ནང་ནས་ཡང་སེ་འགྲོ་གི་ཡོད་རེད། དེ་ཡིན་དུས་ཁྱེད་རའི་སེམས་ནང་ན་ཚ་མང་པོ་ཅིག་འདི་མཉམ་པོ་ཐོན་འགྲོ་གི་ཡོད་རེད། དཔེ་བཞིན་ཁྱེད་ར་དོ་དགོང་དགོང་དག་གསར་འགོད་གསལ་བསྒྲགས་བཏང་བ་ཡིན་ན་སང་ཉིན་ཞོགས་ཀས་ཁྱེད་རའི་སྟོན་རྒྱུ་གནས་ཚུལ་འདུག་སོ་འདི་བ་བརྒྱུད་ལམ་དང་གསར་འགྱུར་ནང་བཤད་དུས་ཁྱེད་རའི་སེམས་ནང་ལ་སྐྱིད་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཁྱེད་རའི་གཟུགས་པོའི་ནང་ལོགས་ཀྱི་ད་ཆ་ཤས་ཟེར་ནས་ད་ན་ཚ་ཟེར་ནས་ཚང་མ་ཅིག་མར་ཐོན་འགྲོ་གི་ཡོད་རེད། དེ་ཡིན་དུས་ད་འདི་ཁྱེད་རའི་གནས་སྟངས་ཅིག་རྣམ་འགྱུར་དེ་གཟུགས་པོ་ཐང་པོ་ཡོད་ཡ་དེ་དེ་དང་འབྲེལ་བ་ཞེ་དྲག་ཡོད་རེད། དེ་བཞིན་དེ་ཡིན་དུས་ང་རའི་བསམ་སྟངས་ནས་དེ་དངོས་གནས་འབྲེལ་བ་ཅིག་རེད་བསམ་གྱི་འདུག་རེད། ད་ཁོང་གི་ཨེམ་ཆི་དག་གིས་གསུངས་པ་ནང་བཞིན་གྱི་ཁྱོད་གཟུགས་པོ་བདེ་ཐང་ཡོང་ཡ་གི་གཙོ་བོ་གཅིག་ད་ཕྱི་ལོགས་ཀ་སྟོན་བཞག་ག་དེ་ཡིན་གི་རེད། དེ་འདྲ་ཡིན་ཙང་ད་མཚམས་མཚམས་ལ་ད་དཔེར་ན་ཉི་མ་འདི་གི་ཉི་མ་གང་བོ་གི་ལས་ཀ་ཚར་ནས་ད་ནང་ལ་ལོག་ཡ་གི་སྐབས་དེ་ལ་ཨོ་ད་དེ་རིང་ད་ངས་ལས་ཀ་དཔེ་ཡག་པོ་ཞིག་བྱས་སོང་བསམ་ཡ་གི་ད་དེ་འདྲ་ར་ཁ་ཤས་ཅིག་ཡོང་གི་ང་རང་ཚོ་དཔེ་མཚོན་ཅིག་གི་སྒང་ནས་ངོ་སྤྲོད་ཅིག་གནང་ན། ལ་ད་འདི་དཔེ་མི་སྲིད་གལ་ཆེན་པོ་རེད། དཔེ་བྱས་ན་ད་ཉི་མ་གཅིག་ལས་ཀ་བྱེད་དུས་དཔེ་བྱས་ན་བོད་ནང་གནས་ཚུལ་ཅིག་བྱུང་བའི་སྐབས་ལ་ད་ང་ཚོས་གནས་ཚུལ་དེ་ཞིབ་འཇུག་བྱེད་ཡ་འགོ་གཅིག་བཙུགས་བྱུང་ཚར་ནས་གནས་ཚུལ་དེ་ཐོག་མཐའ་བར་གྱི་དབྱེ་ཞིབ་ཅིག་བྱེད་ཡ་དང་ལྷག་པར་དུ་གནས་ཚུལ་དེ་ཞིབ་ཕྲ་ཅིག་རྒྱུས་ལོན་བྱས་པའི་ཆ་ནས་གནས་ཚུལ་དེ་རྒྱབ་ལྗོངས་དང་སྦྲགས་བྱས་ད་གནས་ཚུལ་ཅིག་མར་བཏོན་པའི་སྐབས་ལ་དེ་བཏོན་ཚར་བའི་སྐབས་ལ་གནས་ཚུལ་དེ་མར་ཅིག་སྤུས་དག་པོ་ཅིག་བཏོན་ཐུབ་ཡ་དང་བོད་ནང་དངོས་ཡོད་གནས་སྟངས་དེ་མར་གསལ་སྟོན་བྱེད་ཡ་དེ་བཏོན་པ་ནང་བཞིན་ཅིག་འཛམ་གླིང་བརྒྱུད་ལམ་མང་པོ་ཅིག་ནས་ལམ་སང་དང་ལེན་བྱས་བྱས་བཏོན་ཐུབ་དུས་ད་སོ་སེམས་ནང་ལ་ཨ་དེ་རིང་དཔེ་ཡག་པོ་བྱུང་སོང་ཨ་བསམ་བསམ་བསམ་བློ་དེ་རྟག་པར་ཡོང་གི། དཔེ་བྱས་ན་ད་ང་ཚོས་དགོང་དག་གསར་འགོད་གསལ་བསྒྲགས་ཤིག་བཏོན་བཤད་དུས་ད་ང་ཚོས་འདི་སང་ཉིན་ཞོགས་ཀས་ཅིག་ཡིན་ནའི་རེད། དོ་དགོང་དགོང་དག་ཅིག་ནས་གནས་ཚུལ་དེ་བཏོན་ཆུ་ཚོད་1-2་རྗེས་ལ་ད་ང་ཚོས་བརྒྱུད་ལམ་སྒང་ལ་ཞིབ་འཇུག་བྱས་བསྡད་དུས་ག་པར་ག་པར་ཐོན་འདུག་ལྟ་དུས་ད་བརྒྱུད་ལམ་མང་པོ་ཅིག་ག་ཁྲ་ཆིལ་ཆིལ་བཞག་བསྡད་དུས་ཨ་ད་དཔེ་ཡག་པོ་བྱུང་ཤག་ཨ་བསམ་ས། ལྷག་པར་དུ་གནས་ཚུལ་ཁ་ཤས་བཏོན་ཚར་དུས་རྒྱ་ནག་གཞུང་གི་ལན་འདེབས་བྱེད་དགོས་ཡ་དེ་ཆགས་དུས་ཨ་ད་དེ་རིང་དཔེ་ཡག་པོ་བྱུང་སོང་བསམ་ས། བསམ་བློའི་ནང་ག་ཚོད་རྒྱ་ནག་གཞུང་གི་ལན་འདེབས་དེ་རྫུན་མ་བྱེད་ཀྱི་ཡོད་རེད། ཡིན་ནའི་རྒྱ་ནག་གཞུང་ལ་ཕ་གིར་ད་ག་ཚོད་ཅིག་ཕོག་ཐུག་ཅིག་གཏོང་གི་ཡོད་རེད། གནས་ཚུལ་དེ་ཆུང་ཆུང་ཅིག་གིས་རྒྱ་ནག་གཞུང་ལན་རྒྱག་ཆགས་འདུག་གོ། དེ་ཆགས་དུས་རྒྱ་ནག་གཞུང་ལན་རྒྱག་དེ་ད་མ་སྐྱེ་ཀ་མེད་ཀྱི་གནས་སྟངས་བཟོ་ཐུབ་ཀྱི་ཡོད་དུས་ད་དེ་ནུས་པ་དཔེ་རེད་ཨ། ད་དེར་ནུས་པ་ཐོན་སོང་བསམ་བསམ་བློ་ཅིག་ད་ཡིག་ཆགས་འདུག་འདུག་རེད། ད་འཛམ་གླིང་གི་ཅིག་དང་ལེན་བྱ་ཐུབ་ཡ་གི་གནས་ཚུལ་ཅིག་ཕྱོགས་སྒྲིག་བྱ་ཡ་དང་། ཡང་གནས་ཚུལ་ཅིག་ད་བོད་ནང་གི་ད་རྒྱ་ནག་གཞུང་གི་བཀག་འགོག་བྱས་པ་ལ་བརྟེན་ནས་ད་དཀའ་ལས་མང་པོ་ཞིག་འཕྲད་ཀྱི་ཡོད་རེད། གནས་ཚུལ་འདི་གི་རིགས་འདི་ཅིག་འཚོལ་བསྡུ་བྱ་ཡ་སྒང་ལ་དཀའ་ལས་ཆེ་ཤོས་དེ་ག་རེ་རེད། ད་འདི་གལ་ཆེ་ཤོས་ཅིག་ག་རེ་ཟེར་ན། ད་ལྟ་བོད་ནང་ལ་ཆ་བཞག་པ་ཡིན་ན་ཅིག་བརྒྱུད་ལམ་ཚང་མ་རྒྱ་ནག་གཞུང་གི་སྟངས་འཛིན་འོག་ལ་ཆགས་བསྡད་ཡོད་རེད། ལྷག་པར་དུ་ཅིག་དྲིལ་བསྒྲགས་དང་ག་རེ་ཡིན་པ་ཡིན་ན་རྒྱ་ནག་གཞུང་གི་སྟངས་འཛིན་འོག་ལ། ཕལ་ཆེར་དྲ་རྒྱ་ཅིག་ཡིན་པ་ཡིན་ནའི་ཚང་མ་ལོག་རྒྱ་ནག་གཞུང་བཀོད་ཇུས་འོག་འགྲོ་བསྡད་དུས་ཅིག་གནས་ཚུལ་འདི་ཅིག་ཐབས་ལམ་འདི་འདྲའི་བརྒྱུད་ལམ་གྱི་གནས་ཚུལ་ཐོག་ནས་གླེང་ཡ་དེ་དཔེ་མ་སྲིད་ཁག་པོ་ཆགས་བསྡད་ཡོད་རེད། ད་ཡིན་ནའི་བོད་ནང་ལོགས་ནས་མི་གནས་ཚུལ་འདི་མང་པོ་བྱུང་ཚར་བའི་རྗེས་ལ་མི་མང་པོ་ཅིག་གིས་བློས་གཏོང་ཆེན་པོ་བྱས་བྱས་ཅིག་མི་ལ་མི་རྒྱུད་ཀྱི་གནས་ཚུལ་སྤེལ་ཡ་ཅིག་རེད། ད་ག་ནང་བཞིན་ད་ད་ཆ་ནས་ཁ་པར་དང་དེ་འདྲ་ཡང་ད་ག་ནང་བཞིན་དེང་དུས་ཀྱི་དེ་འདྲའི་བེད་སྤྱོད་བཏང་བྱས་གནས་ཚུལ་སྤེལ་གནང་ཡ་དེ་ད་རྒྱ་འདི་བོད་ནང་གི་བརྒྱུད་ལམ་གཙོ་བོར་ཅིག་གསུམ་སུ་འདུག་ཆགས་བསྡད་ཡོད་རེད། ད་བརྒྱུད་ལམ་འདི་ག་གནས་ཚུལ་དུ་རག་པའི་སྐབས་ལ་ཡིན་ནའི་ད་གནས་ཚུལ་འདི་ཅིག་བྱུང་པའི་སྐབས་ལ་ང་ཚོའི་དངོས་གནས་ག་རེ་ཞིབ་བཤེར་བྱེད་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཅིག་གནས་ཚུལ་འདི་བཏོན་ཚར་ནས་གནས་ཚུལ་འདི་བག་ཆགས་ཆེན་པོ་ཅིག་ཡོང་ཐུབ་ཡ་དང་གནས་ཚུལ་འདི་ཕ་གིའི་བོད་ནང་མི་མང་ལ་ཕན་འབྲས་ཐོབ་ཡ། བོད་ང་ཚོའི་རེ་བ་སྐོར་གནས་ཚུལ་འདི་བཏོན་བྱས་བོད་ནང་མི་མང་དེ་ག་ལ་རང་དབང་ཆེ་ཙམ་ཡོང་ཡ་དེ་ང་ཚོའི་ད་དམིགས་ཡུལ་ཅིག་རེད། འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱས་ཏེ་བོད་ནང་མི་མང་ལ་མིང་དོན་མཚུངས་པའི་འགྲོ་བ་མིའི་ཐོབ་ཐང་ཞིག་དགོས་ཀྱི་ཡོད་རེད། དེ་ཡིན་དུས་འགྲོ་བ་མིའི་ཐོབ་ཐང་ལྟ་གྲུབ་ངོས་ནས་དེ་གནས་ཚུལ་བཏོན་དུས་ཁོ་རང་བཏོན་སྟངས་དང་དེ་ཚད་གཞི་མང་པོ་ཞེ་པོ་ཅིག་ཡོད་རེད། ངེས་ཅན་དཔེ་བཞག་ན་གནས་ཚུལ་གནང་མཁན་ཅིག་སྲུང་སྐྱོབ་བྱེད་དགོས་ཡ་ལས་ཀ་མང་པོ་ཡོད་རེད། དཔེ་བཞག་ན་ང་ཚོའི་ངོས་ནས་དཔེ་བཞག་ན་གནས་ཚུལ་ཆེན་པོ་ཅིག་གནང་གནས་ཚུལ་གནང་ཚར་བའི་རྗེས་གནས་ཚུལ་དེ་ཅིག་ཁྱབ་བསྒྲགས་བྱེད་ཡ་གཙོ་བོ་ཅིག་གལ་འཛིན་བྱས་རེད་བ། ད་ཕར་ཕྱོགས་ཕ་གིའི་མི་དེ་རྒྱབ་ལྗོངས་ཀྱི་མི་དེ་ཚོ་མང་པོ་ཅིག་དཀའ་ངལ་དང་དེ་གའི་གདོང་ལེན་བྱེད་དགོས་མང་པོ་ཅིག་བསམ་ཤེས་མ་བཏང་བ་བྱས་བྱས་ གནས་ཚུལ་ཤུགས་ཆེན་པོ་བཏོན་མི་དེ་ཉིན་གནས་ཚུལ་འདི་འདྲ་བྱུང་རྗེས་ང་ཚོ་ག་ཟེར་ན་གནས་ཚུལ་ཆེན་པོ་ཞིག་འགྲོ་བ་ལ་དེ་དང་ཞོར་ལ་ཨ་ནི་ད་ཐག་ཤོར་སོ་བྱས་རྗེས་ཨ་ནི་མི་མང་པོ་ལ་ཡང་དཀའ་ངལ་འཕྲད་ཡ་དེ་འདྲ་མང་པོ་ཡོད་རེད། དེ་ཡིན་དུས་གནས་ཚུལ་དེ་འདྲ་མང་པོ་ཞིག་རིགས་ལ་དོགས་ཟོན་གནང་དགོས་ཡ་རེད་བ། དཔེ་བཤད་ན་གནས་ཚུལ་དེ་བརྒྱུད་ལམ་ཐོག་ལ་ཡག་པོ་ཞིག་འགྲོ་དགོས་ཀྱི་རེད་ལ་ཡང་ད་ག་ནང་བཞིན་དེ་ལ་ཐབས་ལམ་དང་ཐབས་ཤེས་མང་པོ་ཞིག་བེད་སྤྱོད་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག་རེད། ད་རྒྱ་ནག་གི་བཀག་འགོག་ཅིག་རེད། དེ་འཕྲོ་ཆ་རྐྱེན་གྱི་ཁག་ནས་ཡང་ང་རང་ཚོ་ཕྱོགས་ནས་སེམས་ཁྲལ་བྱ་དགོས་ཡ་གཉིས་རེད། ད་དེ་མ་གཏོགས་ཡང་ང་རང་ཚོ་བོད་པ་གི་གོམས་གཤིས་ངོས་ནས་བཤད་ན་ད་དཔེར་ན་དེ་རིང་ཅིག་ཁམས་གི་བྲག་འགོ་ས་ཆ་ནས་མི་གཅིག་བཟུང་འདུག་ན་མི་གཅིག་ལ་ཅིག་ཉེས་པ་བཏང་འདུག་ལ་འདྲ་བོ་ཞིག་ཡིན་ན་ད་ང་རང་ཚོ་གོམས་གཤིས་ཀྱི་མི་དེ་གི་མིང་དེ་གསལ་བོ་ལབ་ཡ་མེད་ཡ། ལོ་དེ་གསལ་བོ་ལབ་ཡ་མེད་ཡ། ཡང་ཅིག་ཕ་མ་དང་སྤུན་ཀྱག་དེ་ཚོ་གསལ་བོ་ལབ་ཡ་མེད་ཡ་གི་ཅིག་གོམས་གཤིས་ལ་བརྟེན་ནས་ཡང་གནས་ཚུལ་འཚོལ་སྒྲུབ་བྱ་ཡ་དེ་ཡང་ཅིག་ཁག་པོ་ཡོང་ཡ་དེ་འདྲ་གནས་ཚུལ་ར་ཡོང་གི་ཡོད་ཀྱི་རེད་བ། དེ་ཡོང་གི་རེད། དཔེ་བཤད་ན་ད་ལྟ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་སྒྲོམ་གཞི་དང་དཔེ་བཤད་ན་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ནང་སྡེ་ཚན་མང་པོ་ཞེ་དྲག་རེད། གང་བྱུང་འཇུ་བཟུང་། གང་བྱུང་མནར་གཅོད། ད་ག་ནང་བཞིན་དྲང་བདེན་པའི་ཁྲིམས་ཆད་ད་ག་ནང་བཞིན་གནས་ཚུལ་མང་པོ་ཅིག་ལ་ང་ཚོ་ཞུ་འབུལ་བྱེད་ཡག་གི་ཅིག་བོད་མི་དེ་འགྲོ་བ་མིའི་ཐོབ་ཐང་ནང་ལ་ཚུད་བསྡད་པའི་མི་ཅིག་ཡིན་དུས། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ནང་གི་ཐོབ་ཐང་དེ་ང་ཚོ་བོད་པ་ལ་གཅིག་པ་གཅིག་རྐྱང་ཅིག་ཡིན་བསྡད་ཡོད་རེད། དེ་ཡིན་དུས་ང་ཚོས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་དེ་ཚོ་ནང་ལ་ཞུ་འབུལ་བྱེད་པའི་སྐབས་ལ་ཡིན་ན་ཁོ་རང་གཏན་འབེབས་ཀྱི་དམིགས་བསལ་ཞེ་དྲག་དྲི་བ་མང་པོ་ཞེ་པོ་ཅིག་ཡོད་རེད། དྲི་བ་དེ་ཚོ་ལན་རྒྱག་དེ་དཔེ་མི་སྲིད་གནད་འགག་རེད་བསམ་གྱི་ཡོད་རེད། ག་ཟེར་ན་མི་འཇུ་བཟུང་བྱས་ཏེ་མི་ནི་མིང་ངོ་མ་ག་རེད། ད་ང་ཚོ་ཚོད་དཔག་བྱས་ཏེ་དཔེ་མི་སྲིད་གནད་འགག་ཆགས་ཀྱི་རེད། དཔེ་བྱས་ན་ལོ་འབྲིང་ཙམ་རེད་ཟེར། ལོ་ཕལ་ཆེར་ཆེན་པོ་རེད་ཟེར། ལོ་ཆུང་ཆུང་རེད། ད་འདི་ལོ་ཚད་དབྱེ་བ་མ་ཕྱེ་བ་དེ་གནད་འགག་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཅིག་གྲངས་ཀའི་ཐོག་ནས་ཞུས་བསྡད་དུས་ད་ང་ཚོ་བོད་པའི་ལུགས་སྲོལ་ནང་གྲངས་ཀ་ཤུགས་ཆེན་པོ་ལབ་ཡག་བྱེད་པའི་མི་མང་པོ་བསད་ཟེར་ཡག་རེད། ད་འདི་འདྲའི་གྲངས་ཀ་དེ་ཚོ་མང་པོ་ཅིག་ཡོད་རེད། ད་འདི་ཡོད་དུས་གནས་ཚུལ་ཅིག་བཏོན་ཚར་དུས་ད་གནས་ཚུལ་འདི་བཏོན་ཚར་དུས་ད་བོད་པའི་བརྒྱུད་ལམ་ནང་ལོགས་ལ་གནས་ཚུལ་སྟོན་མཁན་དེ་ད་སྔོན་མ་དང་མི་འདྲ། ད་ཐབས་ཅིག་དྲ་རྒྱ་དང་ལྷག་པར་དུ་དེ་འདྲའི་ཐོག་ནས་གནས་ཚུལ་བརྒྱུད་ལམ་འགྲོ་ས་དེ་མང་པོ་ཞེ་པོ་ཆགས་བསྡད་རེད། དེ་མང་པོ་ཆགས་དུས་མི་གཅིག་གི་གནས་ཚུལ་བྱས་ས་གནས་གཅིག་གི་གནས་ཚུལ་ཡིན་ནའི་གནས་ཚུལ་འདི་ལ་གཅིག་ལོའི་ཐོག་ནས་ཏོག་ཙམ་ཁྱད་པར་འགྲོ་ཡ་ཟེར། མིང་ཐོག་ནས་ཏོག་ཙམ་ཁྱད་པར་འགྲོ་ཡ། དུས་ཚོད་ཐོག་ནས་ཁྱད་པར་འགྲོ་ཡ། ད་ནི་མི་དེ་ན་མཉམ་ཞུགས་གནང་མཁན་གྲངས་འབོར་ཐོག་ནས་ཏོག་ཙམ་ཁྱད་པར་འགྲོ་དུས་གནས་ཚུལ་གཅིག་བྱུང་བ་ཡིན་ནའི་འདི་ལ་གཅིག་གསར་འགྱུར་ཐོག་ནས་ག་རེ་བརྒྱུད་ལམ་ཐོག་ནས་གནས་ཚུལ་མང་པོ་ཅིག་ལ་བལྟས་རིང་ཐུང་ཆགས་ཡོང་དུས་རང་བཞིན་གྱིས་དེ་གནས་ཚུལ་དེ་ལ་བདག་པོ་རྒྱག་མཁན་ཅིག་ཡིན་པ་ཡིན་ནའི་ཡང་ཐེ་ཚོམ་ཟ་ཡ་དེ་འདྲའི་རང་བཞིན་ཅིག་མང་པོ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་གནས་ཚུལ་ག་རེ་ཡིན་པ་ཡིན་ནའི་གཅིག་ག་སོར་གཅིག་གྱུར་རང་བཞིན་ཅིག་དགོས་ཡ་དེ་དཔེ་མི་སྲིད་གནད་འགག་རེད། ད་ཡིན་མིན་གནས་ཚུལ་བརྒྱུད་ལམ་དང་སྟོན་ཡ་དེ་འགྲིག་གི་རེད། དེ་ལ་ཡིན་ནའི་གནས་ཚུལ་དངོས་ཡོད་གནས་ཚུལ་དེ་ལ་གཅིག་བཤད་དགོས་ཡ་གནས་ཚུལ་གལ་ཆེ་ཤོས་དེ་ཚོ་ག་རེ་མིང་ལོ་དུས་ཚོད་ལྷག་པར་དུ་མི་དེ་གཅིག་དངོས་ཡོད་གནས་སྟངས་ག་རེ་དེ་ཚོ་གསལ་པོ་ཞིག་འཁོད་ཐུབ་ཡ་དེ་དཔེ་མི་སྲིད་རེད་ཟེར། ད་ང་ཚོ་ད་ཚོད་དཔག་བྱེད་ཡ་དེ་ད་ག་ཚོད་གནས་ཚུལ་ད་ཁ་ད་ཁ་ཡོད་མ་རེད། གནས་ཚུལ་མང་པོ་ཆེ་མཐོང་མ་ཐུབ་དུས་ད་ཚོད་དཔག་བྱེད་དགོས་རེད། ཚོད་དཔག་བྱས་ནས་ཡང་བརྒྱུད་ལམ་ཚང་མའི་ནང་ལ་ང་ཚོ་མི་གཅིག་གནས་ཚུལ་ཡིན་ནའི་དེ་འདྲ་མི་འདྲ་ཐོན་དུས་འདི་ཡང་རང་བཞིན་མི་ཁ་ཤས་ད་ག་རེ་གཅིག་རང་བཞིན་གྱི་ད་འདི་ག་འདྲ་ཡིན་ན། ཁོ་ཚོས་དེ་མི་དེ་ལོ་15་རེད་ཟེར། དེ་ལོ་30་ཐམ་པ་རེད་ཟེར་གི་ཟེར་རོ། མིང་དང་དེ་བལྟས་ཏེ་མ་ཚང་དུས་འདི་རང་བཞིན་ད་ཡང་ཅིག་མི་ལ་དཀའ་ངལ་ཆགས་ཅིག་ཆགས་ཀྱི་ཡོད་རེད་བསམ་འདུག་ལགས་སོ། ད་འཇམ་དབྱངས་ལགས་ཁྱེད་ཚོད་དཔག་བྱ་ཡ་དེ་སྐོར་ནས་ཁ་ཅིག་གསུངས་སོང་། ད་དཔེར་ན་ཅིག་གནས་ཚུལ་མཁོ་སྤྲོད་བྱ་མཁན་པ་ཅིག་ཡིན་ན། ད་དཔེར་ན་ང་བོད་ལ་འབྲེལ་བ་ཡོད་མཁན་ཅིག་ཡིན་ན་དེ་རིང་གནས་ཚུལ་ཅིག་བྱུང་ཡ་གི་ཅིག་གནས་ཚུལ་ཅིག་ཚུར་ལེན་ཡ་ཅིག་ཡོད་རེད་ན་ཆ་རྒྱུས་མེད་ཡ་རེད། དེ་འདྲ་གནས་ཚུལ་མང་པོ་ཅིག་ཡོང་གི་རེད། དེ་དུས་ཅིག་ཚོད་དཔག་བྱ་ཡ་གི་ད་ཅིག་ད་ཁྱོད་ཉམས་མྱོང་གི་སྒང་ནས་བཤད་ན་ཐབས་ཤེས་ཡག་ཤོས་དང་ད་དེ་ཚོ་ལམ་སྟོན་འདྲ་མོ་ག་རེ་ག་རེ་ཡོད་ན། ད་གལ་ཆེ་ཤོས་དེ་ག་རེ་ཟེར་ན་གནས་ཚུལ་ཚོད་དཔག་བྱས་ཟེར་དེ་དཔེ་མ་སྲིད་ད་ང་ཚོའི་ད་ལྟ་འགྲོ་བ་མིའི་ཐོབ་ཐང་ལས་བྱེད་མཁན་ཡིན་ནའི་རེད། གསར་འགྱུར་བརྒྱུད་ལམ་ཐོག་བོད་ནང་ལས་བྱེད་མཁན་ཡིན་ནའི་རེད། འདི་ལ་ཚོད་དཔག་དེ་ཤུགས་ཆེན་པོ་ཞེ་པོ་ཅིག་དགོས་རེད། ཚོད་དཔག་དེ་ད་ག་རེ་ཚོད་དཔག་དེ་གདེང་ཚོད་ཐོབ་པའི་ཚོད་དཔག་ཅིག་དགོས་རེད། གདེང་ཚོད་ཐོབ་པའི་ཚོད་དཔག་དེ་དགོས་པ་ལ་གནས་ཚུལ་དེ་ལ་རྒྱུས་ལོན་ཞེ་པོ་བྱས་ཞིབ་འཇུག་ཞེ་པོ་བྱས་པའི་ངེས་ཤེས་དང་ཅིག་ཉམས་མྱོང་ཅིག་མེད་པ་ཡིན་ན་ཚོད་དཔག་བྱས་ཏེ་དཔེ་མ་སྲིད་ཁག་པོ་ཡོད་རེད། དཔེ་བཞིན་རྒྱ་ནག་གི་ཁྲིམས་ཐོག་ནས་སྒྲོམ་གཞི་ག་རེ་ཆགས་ཀྱི་རེད། གནས་སྟངས་ཨེ་འདྲ་བྱས་ན་རྒྱ་མི་གཞུང་གིས་ག་རེ་སྲིད་བྱུས་ཐོག་ནས་ག་རེ་ཆགས་ཀྱི་རེད། དམ་དྲག་ག་རེ་ཆགས་དེ་ཚོ་གནས་ཚུལ་མང་པོ་ཅིག་སོ་སོའི་རྒྱབ་ལྗོངས་ལ་ཤེས་རྟོགས་ཡོད་པ་ཡིན་ན་གནས་ཚུལ་འདི་ལ་ཚོད་དཔག་བྱེད་ཡ་འདི་ལ་ག་ལ་གང་འཚམ་བདེ་པོ་ཆགས་ཀྱི་ཡོད་རེད། ད་དེ་དུས་རྒྱ་མིའི་གནས་ཚུལ་རྒྱབ་ལྗོངས་དང་དེ་གའི་གནས་སྟངས་ཡག་པོ་ཤེས་རྟོགས་མ་བྱུང་བའི་ཐོག་ནས་ཚོད་དཔག་བྱེད་དུས་གནས་ཚུལ་ཁ་ཤས་ལ་ཁ་བྲལ་འགྲོ་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་གནས་ཚུལ་ག་རེ་ཡིན་ནའི་ད་ང་ཚོ་ག་རེ་ཟེར་ད་ལྟ་མཉམ་འབྲེལ་རྒྱལ་ཚོགས་དང་ཞུ་གཏུག་བརྒྱབ་དུས་གནས་ཚུལ་ག་རེ་ཡིན་གཅིག་ཡིན་ན་གཅིག་དེ་གསལ་པོ་དང་སྤུས་དག་པོ་བྱུང་མིན་དེ་ད་ག་རང་གི་གནས་ཚུལ་ཡང་དག་ཚང་མ་མཚོན་ཐུབ་ཀྱི་ཡོད་རེད། དེ་ཡིན་དུས་གནས་ཚུལ་ག་རེ་ཡིན་པ་ཡིན་ན་ད་ང་ཚོ་བོད་པའི་ལུགས་སྲོལ་བྱས་ན་གནས་ཚུལ་གང་མང་མང་བཤད་ཡ་དེ་གཅིག་རྩོད་ལེན་བྱས་བསྡད་ཡོད་རེད། ཡིན་ནའི་གནས་ཚུལ་སྤུས་དག་པོ་གཅིག་བྱུང་བ་ཡིན་ན་ད་ག་རང་གི་གནས་སྟངས་ཡན་དག་གང་ག་ལ་རང་བཞིན་གྱི་གོ་བ་ལེན་ཐུབ་ཡ་ཆགས་བསྡད་དུས་ད་གནས་ཚུལ་འདི་ལ་རྒྱབ་ལྗོངས་ཀྱི་ཚོད་དཔག་བྱེད་ཡ་ལ་ངས་དང་པོ་གཅིག་ཚོད་དཔག་དེ་ད་སོ་སོར་གདེང་ཚོད་དང་ཡིད་ཆེས་ཟེར་ནའི་རེད། ད་ག་ས་སོ་སོ་ལ་གཅིག་ཚོད་དཔག་བྱེད་ཡ་གི་ད་ངེས་ཤེས་དེ་གལ་ཆེན་པོ་ཞིག་དགོས་རེད། ད་ངེས་ཤེས་དེ་དགོས་པ་ད་བརྒྱུད་རིམ་མང་པོ་ཅིག་དགོས་ཀྱི་ཡོད་རེད། བོད་ནང་གནས་སྟངས་མང་པོ་ལ་ཉམས་ཞིབ་བྱེད་མཁན་ལྷག་པར་དུ་རྒྱུས་ལོན་བྱེད་ཐུབ་པ་དེ་ནས་གནས་ཚུལ་མང་པོ་ཅིག་ཞིབ་འཇུག་བྱས་པ་དེ་ནས་ཚོད་དཔག་བྱེད་ད་གནད་ལ་འཕིགས་པའི་ཚོད་དཔག་བྱེད་ཐུབ་ཡིན་ན་གནས་ཚུལ་དེ་ཚོའི་ཐོག་ལ་དགེ་མཚན་ཆེན་པོ་ཡོད་རེད་གསུངས། ད་ཚོད་དཔག་བྱེད་ཡ་དེ་ད་ལྟ་འདི་འདྲ་ནང་བཞིན་ཚོད་དཔག་བྱེད་ཡ་དེ་ཤུགས་ཆེན་པོ་ཞེ་དྲག་རེད། བོད་ནང་གི་གནས་ཚུལ་ཐོག་ཅིག་ང་ཚོས་གནས་ཚུལ་མང་པོ་ཅིག་གནས་ཚུལ་བརྒྱ་ཆ་15་10་15་ར་ནས་དེའི་གནས་སྟངས་ག་རེ་ཡིན་པ་ཅིག་ང་ཚོས་ཅིག་ག་རེ་དཀའ་ངལ་ཆགས་དེ་ཤེས་དགོས་རེད། དཔེ་བཞིན་མི་འཇུ་བཟུང་བྱས་ན་ད་ཁྲིམས་ཆད་ག་འདྲས་བཏང་གི་རེད། ག་རེ་ག་རེ་ཆགས་ཀྱི་རེད་ཟེར། དེ་རེད། ད་བོད་ཀྱི་ནང་གི་ཅིག་མི་གཅིག་གིས་ངོ་རྒོལ་སྐད་འབོད་བྱས་ནས་དེ་ནས་རྒྱ་མི་གི་ཉེན་རྟོག་མི་སྣས་བཟུང་གཅར་རྡུང་དང་བཙོན་ཁང་ནང་ཅིག་དེ་འདྲ་བྱས་ན་ད་བཙན་བྱོལ་ནང་ཡོད་པའི་བོད་པ་མང་པོ་ཞིག་གིས་ཨོ་ད་དེ་འདྲ་བྱས་བཞག་ན་རྒྱ་མི་གིས་དེ་འདྲ་བྱ་གི་རེད་དྲ་ཅིག་ཡིན་ཤག་ཤག་འདྲ་རུ་གི་ཅིག་ངོས་འཛིན་གནང་གི་འདུག་བ། ངོས་འཛིན་གནང་སྟངས་དེ་ལ་ཅིག་དགོངས་ཚུལ་ག་རེ་ཡོད་ན། ད་ལྟ་ཅིག་ངོས་འཛིན་ཞུས་པ་ཡིན། ད་ལྟ་སྤྱིར་བཏང་ང་ཚོ་སྤྱི་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ ལྟ་གྲུབ་ཐོག་ནས་བཤད་དེ་ད་བཙན་བྱོལ་བོད་མི་ཡིན་ནའི་རེད། ད་འདི་བོད་ནང་ལ་ཡིན་ནའི་གཞི་རིམ་འགྲོ་བ་མིའི་དང་ལྟ་གྲུབ་ཀྱི་གནས་སྟངས་དེ་དཔེ་མ་སྲིད་ད་བཤད་ཁག་པོ་ཞེ་དྲག་རེད། དཔེ་བྱས་ན་ད་དཔེ་བྱས་ན་བོད་ནང་ལ་ལྟ་བུ་ཆ་མཚོན་པ་ཡིན་ན་ག་རེ་ཟེར་ན་དབྱེ་འབྱེད་རང་བཞིན་སྲིད་ཇུས་ཤུགས་ཆེན་པོ་ཞེ་དྲག་རེད། དཔེ་བྱས་ན་1998 99་འདུག་བ་ནས་འགོ་བཙུགས་བྱས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་གི་འདུག་བ་ལས་ཁུངས་ད་ག་སྡེ་ཚན་ནང་ལ་འཛུལ་ཞུགས་བྱས་ཏེ་ཤུགས་ཆེན་པོ་ཞེ་དྲག་བྱས་ཡོད་རེད། ལྷག་པར་དུ་ཉེ་བའི་ད་2006་7་འདུག་བ་ནས་འགོ་བཙུགས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྲུང་སྐྱོབ་བྱེད་མཁན་གྱི་ཚོགས་མི་རྒྱལ་ཁབ་44་ནང་ལོགས་ནས་རྒྱ་ནག་མི་རྒྱལ་ཁབ་གཙོ་བོ་འགན་འཁྱེར་མཁན་གྱི་འགྲོ་བ་མིའི་ཐོབ་ཐང་གི་ད་སྲུང་སྐྱོབ་བྱེད་མཁན་རྒྱལ་ཁབ་ཅིག་གི་ངོ་བོ་ཆགས་ཀྱི་ཡོད་རེད། སྐུ་མཁྱེན་ལོ་གསུམ་གྱི་ཚོགས་མི་རྒྱལ་ཁབ་ཆགས་བསྡད་ཡོད་རེད། དེ་ཡིན་དུས་རྒྱལ་སྤྱིའི་ཐོག་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ལས་འགན་མང་པོ་ཞེ་པོ་ཅིག་སྒྲུབ་དགོས་ཀྱི་ཡོད་དུས་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ཡིག་དང་བསྡོམས་ཡིག་མང་པོ་ཅིག་ཨ་ནི་དར་སྤེལ་བཏང་ཡ་དང་ཁྱབ་སྤེལ་བྱེད་ཡ་དེ་རང་བཞིན་ལས་འགན་ཆགས་བསྡད་ཡོད་རེད། ཡིན་ནའི་ད་ལྟའི་ངོས་ལ་བཤད་དུས་རྒྱ་ནག་ནང་ལོགས་ཆ་བཞག་པ་ཡིན་ན་འགྲོ་བ་མིའི་ཐོབ་ཐང་ཡིག་ཆ་མང་པོ་ཅིག་རྒྱ་ཡིག་ནང་ནས་ང་ཚོ་ལྟ་ཐུབ་ཀྱི་ཡོད་རེད། ཉོ་ཡ་ཡོད་རེད། དཔེ་བཞག་ན་འགྲོ་བ་མིའི་ཐོབ་ཐང་ཡིག་སྒྱུར་གསལ་བསྒྲགས་ཡིན་ནའི་རེད། སྤྱི་ཚོགས་དཔལ་འབྱོར་རིག་གཞུང་གི་བསྡོམས་ཡིག་ཡིན་ནའི་རེད། ད་ག་ནང་བཞིན་ཆབ་སྲིད་དང་སྤྱི་དམངས་ཐོབ་ཐང་ཡིན་ནའི་རེད། བུད་མེད་ལ་མནར་གཅོད་འགོག་པའི་ཐོབ་ཐང་ཡིན་ནའི་རེད། བྱིས་པའི་བསྡོམས་ཡིག་ཡིན་ནའི་རེད། མང་པོ་ཅིག་ཡོད་རེད། ཡིན་ནའི་ད་ལྟ་བར་དུ་ང་ཚོས་ཞིབ་འཇུག་བྱས་ནས་ད་ཤེས་རྟོགས་མེད་པའི་ད་ང་ཚོས་ཧ་མ་གོ་བར་ད་ཁ་ཤས་ནས་ཧ་གོ་མ་སྲིད་ཀྱི་རེད། ད་ཡིན་ནའི་ང་ཚོས་ད་ལྟ་རྒྱུས་ལོན་བྱེད་དུས་ད་ལྟ་བར་དུ་བོད་ནང་ལོགས་རང་ལ་བོད་ཡིག་ཐོག་ནས་བོད་སྐད་ཐོག་ནས་ཅིག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཤེས་ཡོན་དེ་འདྲའི་ད་ག་རེ་དེ་ལྟ་དེབ་གཅིག་ཀྱང་མེད། ད་ང་ཚོ་མཐོང་ཐུབ་མ་སོང་། ད་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དཔེ་བྱས་ན་བོད་ནང་ལ་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་བོད་ནང་བོད་མི་ཚོ་ཞི་བའི་འགྲོ་བ་མིའི་ཐོབ་ཐང་རྩ་བ་ནས་མི་འདུག་ལབ་དགོས་རེད། འགྲོ་བ་ཐོབ་ཐང་མི་འདུག་ལབ་པ་ཉིད་དང་འགྲོ་བ་མིའི་ཐོབ་ཐང་བསྡོམས་ཡིག་ནང་གི་ཐོབ་ཐང་ང་ཚོ་ཤེས་དགོས་ཀྱི་ཡོད་རེད། ང་ལ་ཐོབ་ཐང་འདི་མི་འདུག་ལབ་དགོས་ཀྱི་ཡོད་རེད། ལབ་དགོས་དུས་དཔེ་བྱས་ན་ཆབ་སྲིད་ཐོབ་ཐང་ག་རེ་ཙམ་མི་འདུག་འཚོ་གནས་ཐོབ་ཐང་ག་རེ་མི་འདུག་ཆོས་དད་རང་མོས་ཐོབ་ཐང་ག་རེ་མི་འདུག་འགྲོ་བ་མིའི་ཐོབ་ཐང་བསྡོམས་ཡིག་ནང་ལ་དོན་ཚན་རེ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 ་བྱས་ཙང་ཐོབ་ཐང་འཁོད་བསྡད་ཡོད་རེད། དེ་རྒྱ་ནག་གཞུང་གིས་གསལ་ཡིག་བརྒྱབ། མཚན་རྟགས་བརྒྱབ། ཁས་ལེན་བྱེད་ཀྱི་ཡོད། ལག་ལེན་བསྟར་གྱི་གསུང་གི་ཡོད་རེད། དེ་ཡིན་དུས་བསྡོམས་ཡིག་འདི་ནང་ལ་སློབ་སྦྱོང་གནང་བྱས་རྩོད་ལེན་གནང་པ་ཡིན་ན་འདི་ཁྲིམས་མཐུན་རང་ཅིག་ཆགས་འགྲོ་གི་ཡོད་རེད་ལ། རྒྱལ་སྤྱིའི་ཐོག་ལ་བཤད་པ་ཡིན་ན་རྒྱ་ནག་གཞུང་ཡིན་ནའི་ད་འདི་ལན་རྒྱབ་ཁག་པོ་ཞེ་དྲག་ཆགས་ཀྱི་རེད། དཔེ་བྱས་ན་སྐྱེ་བོ་སུ་ཞིག་ཞི་བའི་ཐོག་ནས་རྔམ་སྟོན་ཁྲོམ་སྐོར་བྱས་ཆོག་སྐྱེ་བོ་སུ་ལ་ཆོས་བྱེད་ཡག་གི་ནི་བཙན་དབང་ཆོས་མ་བྱེད་མ་ཆོག་པའི་བཙན་དབང་བཏང་མ་ཆོག་འདི་འགྲོ་བ་མིའི་ཐོབ་ཐང་ནང་འཁོད་བསྡད་ཡོད་རེད། ད་ནི་རྒྱ་ནག་ཁྲིམས་ནང་འཁོད་ཡོད་རེད། སོ་སོ་ཆོས་བྱེད་མཁན་ཅིག་འདི་བཙན་དབང་བཏང་དུས་འདི་གཉིས་སྒྲོམ་གཞི་ཏག་ཏག་འགལ་གྱི་ཡོད་དུས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཟེར་དེ་ད་གསལ་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་འདྲའི་ཐོག་ནས་ག་རེ་མཉམ་འབྲེལ་རྒྱལ་ཚོགས་སྡེ་ཚན་ཁག་ལ་ཡིན་ནའི་ཡང་ཞུ་གཏུག་རྒྱབ་བྱས་པ་ཡིན་ན་ནུས་པ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བསམ་གི། ཁྲིམས་འདི་འཁྱེར་ནས། རེད། ཁྲིམས་དེ་འཁྱེར་ནས་སོ་སོའི་ཐོབ་ཐང་ཟེར་བ་དེ་གལ་ཆེན་པོ་རེད་བ། ཡང་ད་ག་ནང་བཞིན་ད་ཁྱོད་ཆབ་སྲིད་བཙོན་པ་ཞིག་ཡིན་པའི་ངོས་ནས་བཤད་ན་ད་དཔེར་ན་ཅིག་བོད་ནང་གི་མི་ཅིག་ཟིན་ཡང་ན་ཅིག་ཁྲིམས་ཐག་བཅད་ཡ་སྒང་ལ་ཁྱོད་རང་ཚོས་སྙན་ཐོ་ཅིག་བཏོན་པའི་སྐབས་སུ་ད་གལ་སྲིད་ཅིག་བོད་ནང་གི་ཁྲིམས་ཐག་བཅད་ཡ་གི་མི་དེ་གི་ཧ་གོ་བ་ཡིན་ན་ཁོ་རང་ཚོ་ཅིག་ད་སེམས་ཀྱི་ཚོར་བ་ཟིན་ན་བསམ་ཚུལ་ག་འདྲ་ཅིག་ཡོང་གི་རེད། ད་འདི་གལ་ཆེ་ཤོས་ཅིག་ང་རང་ལ་ཡིན་ནའི་ཆབ་སྲིད་བཙོན་པ་ཅིག་ཡིན་པའི་ཆ་ནས་ཚོར་སྣང་འདི་ཡོང་སྲིད་གསལ་པོ་ཞེ་དྲག་རེད། ད་ག་ཟེར་ན། གཅིག་སོ་སོ་ད་ལྟ་བོད་ནང་ལ་ཡོད་རྒྱུ་ཆབ་སྲིད་བཙོན་པ་ཅིག་ཆ་བཞག་པ་ཡིན་ན་རྒྱ་ནག་གཞུང་གིས་ད་ང་ཚོ་ཡོད་པའི་སྐབས་ལ་རེད། ག་ཟེར་ན་ཆབ་སྲིད་བཙོན་པ་ཟེར་ལབ་དུས་ད་ང་ཚོས་ད་ཆབ་སྲིད་བཙོན་པ་ཟེར་ལབ་དགོས་རེད། རྒྱ་མིས་ཆབ་སྲིད་བཙོན་པ་སྐོར་ཟེར་གྱི་ཡོད་མ་རེད། ཕ་གིར་སླེབས་དུས་མེས་རྒྱལ་ཁ་བྲལ་བཏང་མཁན་ཟེར་ལབ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཕ་གིར་སླེབས་དུས་ག་དུས་ཡིན་ནའི་ཅིག་ཁ་བྲལ་རིང་ལུགས་རྡུང་རྡེག་བཏང་དང་ཁ་བྲལ་རིང་ལུགས་ཉུང་ཤས་གང་ཅིའི་སྤྱི་ཚོགས་ཐོག་ནས་རྦད་དེ་རྡུང་རྡེག་བཏང་སའི་ཁ་གཏད་གཙོ་བོ་བརྩི་ཡ། ལྷག་པར་དུ་ཅིག་མི་དེ་ཚོའི་རིགས་ལ་རྦད་སྤྱི་ཚོགས་སྒང་ལ་འགོས་ནད་ཕོག་པ་ནང་བཞིན་རྦད་ཅིག་དམ་དྲག་དང་དེ་འདྲའི་ཁོ་རའི་འོག་ལ་རྦད་སྤྱི་ཚོགས་ནང་ནས་མར་ཕུད་ཡག་ལ་ཅིག་ཐབས་ཤེས་བྱས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲའི་གནས་སྟངས་དཀའ་ངལ་ཆེན་པོ་ཅིག་འོག་ལ་ད་མི་མང་མང་པོ་ཅིག་གིས་མི་ལག་པ་བཏང་གི་ཡོད་རེད། དེ་ལས་རྒྱ་ནག་གཞུང་གི་སྲིད་བྱུས་ཐོག་ནས་རྦད་དེ་གྲོགས་མེད་ཁེར་རྐྱང་བཞག་ཡ་དང་དམ་དྲག་བྱེད་ཡ་དང་རྦད་རྩ་མེད་བཟོ་ཡ་གི་སྲིད་བྱུས་དེ་ཨ་མ་ཟིན་བསྡད་ཀྱི་ཡོད་རེད། ད་རྦད་སྡུག་ཅག་ཞེ་པོ་ཅིག་རེད། རྦད་དེ་ངོས་འཛིན་དེ་དེ་ཡིན་དུས་དེ་འདྲའི་གནས་སྟངས་ཅིག་འོག་ལ་ཕྱི་ལོགས་སྒྲིག་འཛུགས་ནས་དེའི་གནས་ཚུལ་མར་གསར་སྤེལ་བྱས་བྱེད་དུས་མི་དེ་རང་བཞིན་གྱིས་ཚོར་བ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། དཔེ་བྱས་ན་ཁོ་དེར་དག་པ་རྒྱག་མཁན་ཅིག་འདུག་བསམ་ཡ་ཞིག་དཔེ་བྱས་ན་ང་སྔོན་མ་བཙོན་ཁང་ལ་བསྡད་དུས་ང་ཚོའི་གནས་ཚུལ་དེ་ཚོ་འདི་ཕྱི་ལོགས་བཏོན་པ་དེ་དུས་སེམས་ནང་ལ་དཔེ་མ་སྲིད་ད་ག་རེ་དགའ་བ་སྐྱེ། ཨོ་འདི་གནས་ཚུལ་འདི་ཤེས་རྟོགས་འདུག་ཨ། འདི་དོ་སྣང་འདུག་ཨ་ཟེར་ལབ་དུས་མི་དེ་རང་བཞིན་གྱི་སེམས་ཤུགས་སླེབས་ཡ་ཅིག་དང་ཅིག་རྒྱ་ནག་གཞུང་གི་སྡུག་ཅག་ཞེ་པོ་ཅིག་རེད་ཟེར་མར་ལབ་བསྡད་པའི་སྒང་དེ་དེའི་གནས་ཚུལ་དེ་འགྲོ་བ་མི་དང་རྩོད་ལེན་བྱེད་མཁན་ཅིག་ཡིན་པ་དང་དེ་འདྲའི་གི་གནས་ཚུལ་བཤད་བསྡད་དུས་སོ་སོའི་གནས་ཚུལ་ཐོག་ནས་དཔེ་བྱས་ན་བཙོན་ཁང་ནང་ཚུད་རྒྱུ་ཡིན་ན་ཁོ་ཉེས་དོན་ཉེས་གསོག་ཅིག་མ་རེད་བ། རྐུ་མ་རྐུ་དེ་འདྲའི་བྱེད་རྒྱུ་ཅིག་མ་རེད། ཁོ་ཅིག་སྤྱི་པའི་དོན་དག་ཅིག་བསམ་སྟངས་ཅིག་འགྲོ་བསྡད་དུས་ཁོ་རའི་ངོ་བོ་ཁོ་རང་ལོགས་ཀ་ཆགས་ཡོང་གི་ཡོད་དུས་དེ་འདྲའི་གནས་ཚུལ་བཏོན་པ་ཅིག་ཐོག་ནས་ཕྱི་མི་དེ་ལ་སེམས་ཤུགས་འཕར་ཡ་དང་རེད་བ། མི་དེ་ལ་སེམས་འགུལ་ཐེབས་ཡ་སེམས་ཀྱི་ད་སེམས་གསོ་དཔེ་མ་སྲིད་རེད་བསམ་གི། ད་དཔེ་བྱས་ན་རྣམ་པ་ཚོས་ཨ་རིའི་རླུང་འཕྲིན་ལྟ་བུ་ནས་ད་ང་ཚོ་ཆབ་སྲིད་བཙོན་པའི་སྐོར་གྲོས་གླེང་བྱེད་ཡ། ལྷག་པར་དུ་ཁ་སང་ཉེ་ཆར་དུ་ང་ཚོ་དེའི་སྔོན་ཆབ་སྲིད་བཙོན་པའི་སྒང་གྲོས་གླེང་ཞིག་གནང་རྗེས་བོད་ནང་བཙོན་ཁང་ནང་ལོ་མང་པོ་བཞུགས་མཁན་ཆབ་སྲིད་བཙོན་པ་དེ་གྲོས་གླེང་གནང་དུས་ང་ཚོ་ཕྱིས་སུ་ཡི་གེ་འབྱོར་མཁན་ནང་ལ་མི་མང་པོ་ཅིག་དགའ་པོ་ཞེ་པོ་བྱུང་ཡ་དང་ལྷག་པར་དུ་ཁོ་ཚོ་ལ་ད་ཕྱག་རྟགས་ལག་རྟགས་ཡག་ཤོས་བྱུང་། སེམས་ནང་སེམས་ཀྱི་ད་ལག་རྟགས་ཆེ་ཤོས་བྱུང་། འཚམས་འདྲི་ཆེན་པོ་བྱུང་ཟེར་འདྲས་ཁོ་ཚོ་ཚོར་སྣང་བཤད་འདུག་ག། ལགས་སོ། ད་ང་རང་ཚོའི་སེམས་ནང་གི་མཚམས་རྟགས་ཀྱི་ལག་སྐྱེས་ཆེན་པོ་ཆེན་པོ་ཡ་མ་གཏོགས་ད་ཁ་ཤས་ཅིག་ལ་ང་རང་ཚོ་ཐབས་ཤེས་མེད་ཡ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད། ད་དམིགས་བསལ་གྱི་དཔེར་ན་ཅིག་གོང་དུ་གླེང་ཡ་གི་ཆབ་སྲིད་བཙོན་པ་དེ་ཚོ་མཚོན་ན་ཡང་ཅིག་རྒྱ་ནག་གི་ཁྲིམས་ཀྱི་མདུན་ནས་མི་ཚང་མ་ལ་འདྲ་མཉམ་ཡོད་དྲང་བདེན་ཡིན་ལབ་ཀྱི་ཡོད་ན་ཡང་ད་བོད་ཀྱི་ད་ཁ་བྲལ་རིང་ལུགས་པ་ཟེར་ན་འདྲ་ཆབ་སྲིད་བཙོན་པ་ཟེར་ན་འདྲ་ཁོ་རང་ཚོ་ཅིག་ཁྲིམས་བཤེར་བྱེད་པའི་སྐབས་སུ་ཡང་རྒྱ་མི་དང་མ་འདྲ་བར་ཅིག་དམིགས་བསལ་གྱི་དཀའ་ལས་མང་པོ་ཞིག་འཕྲད་ཀྱི་འདུག་བ། ལགས་རེད། ད་འདི་གསལ་པོ་ཞིག་རེད། དཔེ་བྱས་ན་ད་ རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་དམ་ཡིག་ནང་ལོགས་ཀྱི་ད་དཔེ་བཞག་ན་སྤྱི་དམངས་ཆབ་སྲིད་ཐོབ་ཐང་རྒྱལ་སྤྱིའི་དམ་ཡིག་ཐོབ་ཐང་། ད་ག་ནང་བཞིན་སྤྱི་ཚོགས་དཔལ་འབྱོར་རིག་གཞུང་རྒྱལ་སྤྱིའི་དམ་ཡིག་དམ་ཡིག་ཆེན་པོ་འདུག་སུས། བུད་མེད་ཐོབ་ཐང་ལ་སོགས་དེ་འདྲའི་དམ་ཡིག་ཆེན་པོ་དེ་ཚོའི་ནང་དོན་ཚང་མ་ཤེས་རྟོགས་བྱུང་བ་ཡིན་ན། ང་ཚོའི་བོད་པའི་ཅིག་འཐབ་རྩོད་ཡིན་ནའི་རེད། བོད་ནང་གི་ཅིག་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བ་དེ་ཚོ་ཅིག་ཁྲིམས་དང་སྒྲིག་གཞི་ཅིག་མངོན་གསལ་དོད་པོའི་ཐོག་ནས་ཕར་དཔང་ར་འཕྲོད་དང་། རྩོད་ལེན་གནང་མཁན་ཅིག་ཡིན་པ་ཡིན་ནའི་འགྲོ་བ་མིའི་ཐོབ་ཐང་དམ་ཡིག་དེ་རྒྱ་ནག་གཞུང་གིས་ངོས་ལེན་གནང་། འཛམ་བུ་གླིང་གིས་རྒྱབ་སྐྱོར་ཡོད་པའི་ཅིག་དེ་ག་རེ་ཟེར་རེད། ད་ཁྲིམས་རྒྱབ་གཉེར་ཆེན་པོ་ཅིག་ཡིན་བསྡད་དུས་དེ་ག་རེ་ཡིན་ནའི་དེ་འགྲོ་བ་མིའི་ཐོབ་ཐང་ཐོག་ནས་ལམ་ཁ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ལགས་སོ། འཇམ་དཔལ་སྨོན་ལམ་དེ་རིང་ང་ཚོ་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཕྱག་རོགས་ཟུར་པ་དང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཐད་ནས་ཕྱག་ལས་ཡུན་རིང་ཤོས་གནང་མཁན་ད་འཇམ་དཔལ་སྨོན་ལམ་ལགས་ཡིན། ད་གོང་དུ་བཏང་བའི་བཅར་འདྲི་དེ་ནི་ད་དེ་སྔོན་ལ་བཅར་འདྲི་ཞུས་པའི་ནང་གི་ཚན་པ་ཞིག་ཡིན། བཅར་འདྲི་ཞུས་པ་ཁ་ཚང་དེ་ད་འདི་ག་ཨ་རིའི་རླུང་འཕྲིན་ཁང་གི་དྲ་གནས་ཀྱི་སྟེང་དུ་བཀོད་ཡོད་པའི་རྐྱེན་གྱིས་ད་ཚང་མ་གིས་དེ་ནས་གཟིགས་རོགས་ཞུ། ད་ལྟ་ནི་དེ་རིང་གི་བགྲོ་གླེང་བརྗོད་བྱ་གཉིས་པ་དེ་སྨོན་ལམ་བོད་ཀྱི་ཀུན་བཏུས་གློག་ཀླད་ཚིག་མཛོད་ཆེན་མོ་སོགས་ཀྱི་ད་ལས་གཞི་སོགས་ཀྱི་ཐད་མང་པོ་ཞིག་གི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་ཡིན་ན་ཡང་དེ་གི་སྔོན་ལ་ད་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་ལེ་ཚན་ཁག་གི་དུས་ཚོད་སོགས་ངོ་སྤྲོད་ཟིག་མདོར་བསྡུས་ཤིག་བྱ་གི་ཡིན། ད་ནི་དེ་རིང་གི་ཀུན་གླེང་གི་བགྲོ་གླེང་བརྗོད་བྱ་གཉིས་པ་དེ་བོད་ཕྱི་ནང་གཉིས་སུ་དྲ་ལམ་དུ་དར་ཁྱབ་ཆེ་བའི་སྨོན་ལམ་ཚིག་མཛོད་གསར་པའི་ལས་གཞི་ཞིག་སྟེ། སྨོན་ལམ་བོད་ཀྱི་ཀུན་བཏུས་གློག་ཀླད་ཚིག་མཛོད་ཆེན་མོའི་སྒྲོམ་གཞི་དང་ལས་གཞི་གཞན་དག་མང་པོ་ཞིག་གི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་བརྗོད་བྱ་དེ་གི་སྟེང་དུ་བགྲོ་གླེང་ཞུ་བར་སྨོན་ལམ་བོད་ཡིག་དང་སྨོན་ལམ་བོད་ཀྱི་ཐུན་མོང་སྐད་གདངས། ཡང་དེ་བཞིན་དུ་སྨོན་ལམ་ཚིག་མཛོད་སོགས་ཀྱི་མཉེན་ཆས་གསར་བ་བཟོ་མཁན་ད་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་ཨ་ཁུ་བློ་བཟང་སྨོན་ལམ་གདན་འདྲེན་ལ། བློ་བཟང་ཨ་ཁུ་སྨོན་ལམ་ལགས་གདན་འདྲེན་ཞུས་ཡོད། ནས་ཨ་ཁུ་སྨོན་ལམ་ལགས་དེ་རིང་ང་ཚོ་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་དང་པོ་དེ་ད་བདུན་ཕྲག་སྔོན་མའི་ནང་ད་ཚིག་མཛོད་དེ་གི་སྐོར་ནས་བཞུགས་སྒར་རྡ་རམ་ས་ལ་རུ་ད་ཚོགས་འདུ་ཆེན་པོ་ཞིག་ཚོགས་པ་དང་། དེ་གི་སྟེང་དུ་ད་མཁས་པ་དང་ཆེད་ལས་པ་མང་པོ་ཞིག་ཕེབས་ཡོད་པའི་གནས་ཚུལ་ཅིག་ཐོན་འདུག་དེའི་བགྲོ་གླེང་ཚོགས་འདུ་དེ་གི་སྟེང་དུ་ཅིག་ད་མཁས་པ་དང་ནས་མི་ག་ཚོད་ཅིག་མཉམ་འཛོམས་བྱས་ནས་ད་སྒྲོམ་གཞི་གཏན་འབེབས་ཀྱི་ཐད་ནས་བགྲོ་གླེང་གནང་བ་ཡིན་ན། ཚོགས་འདུ་དེ་གི་སྐོར་ནས་གནས་ཚུལ་ངོ་སྤྲོད་ཅིག་བྱས་ན། ལགས་སོ། ཨ་ནི་ངེད་ལ་ད་ཀུན་གླེང་གསན་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་གུས་འདུད་ཞུ་གི་ཡོད། ཨ་ནི་ཨ་མདའ་ཞུ་ཡ་དེ་དེ་རེད། ད་ལྟ་ང་ཚོས་ཁ་སང་ད་ཏ་རིག་18་ཀྱི་ཉི་མ་དེ་ལ་ད་ང་ཚོས་ཅིག་ལས་ཁུངས་ཆུང་ཆུང་ཅིག་བཙུགས་ཡོད་པ་རེད། དེ་སྒང་ནས་ད་ང་ཚོས་ལས་གཞི་ཅིག་རིམ་པ་ཁ་ཤས་ཡོད་པའི་ནང་ནས་ད་གལ་ཆེ་ཡ་དེ་ཅིག་བོད་ཀྱི་ཚིག་མཛོད་ཆེན་པོ་ཅིག་བཟོ་ཡ་ཅིག་གི་ལས་གཞི་ཅིག་གི་འགོ་བཙུགས་བྱས། ད་དེ་ལས་གཞི་དེ་ཨ་ནི་གལ་ཆེན་པོ་ཞེ་དྲག་རེད། རྩ་བའི་ང་རང་ཚོ་ད་བོད་ལ་ཅིག་ད་ཚིག་མཛོད་ཀྱི་མིང་ཡོད་པ་དང་མེད་པ་ད་གང་ལྟར་ག་རེ་ཡིན་ནའི་ཚིག་མཛོད་མང་པོ་ཅིག་བྱུང་ཡོད་རེད། དེ་ཡིན་ནའི་ད་ཅིག་དེང་དུས་ཀྱི་ཁོ་ཡར་རྒྱས་སོང་བསྡད་པའི་གི་ད་ཚིག་མཛོད་ཀྱི་སྒྲོམ་གཞིའི་འགྲོ་སྟངས་དང་སྒྲིག་སྟངས་འདི་གཅིག་ཐོག་ལ་ཡ་ད་ང་ཚོས་ཅིག་བོད་ཡིག་སྒང་ལ་ད་ལྟ་ཅིག་གཏན་འབེབས་འདྲ་བོ་འདྲ་བོ་དང་ཏག་ཏག་ཅིག་མེད་པ་ཡིན་དུས། ད་ང་ཚོས་ཟླ་བ་ཁ་ཤས་རིང་ལ་འདི་སྒང་ད་ཞིབ་འཇུག་བྱས་བྱས་ད་ང་ཚོས་ཅིག་མཐའ་མའི་ཐག་གཅོད་རོགས་བྱས་བྱས། འདིའི་གཞུག་གུ་དེ་ད་ང་ཚོ་ཅིག་མཁས་དབང་དང་ཅིག་གནད་ཡོད་མི་སྣ་ཕལ་ཆེར་100་ལོངས་པ་ཅིག་ད་ང་ཚོས་གདན་འདྲེན་ཞུས་བྱས། ཨ་ནི་ད་ང་ཚོས་འདི་སྒང་ལ་བགྲོ་གླེང་ཞུ་ཡ་རེད། གཙོ་བོ་དེ་ང་ཚོས་ད་ཚིག་མཛོད་ཀྱི་སྒྲོམ་གཞི་གཏན་འབེབས་བཟོ་ཡ་དེ་དང་། ཨ་ནི་འདི་འདྲའི་གི་ཚིག་མཛོད་ཆེན་པོ་ཅིག་ལས་ཀ་བྱེད་དགོས་ཀྱི་ཡོད་དུས། ཡང་ཅིག་མི་གཅིག་གཉིས་ཅིག་དང་ཅིག་ཚོགས་པ་གཅིག་གཉིས་ཅིག་གིས་ཡོང་ཡ་དེ་འདྲའི་རྩ་བ་ནས་མིན་དུས། ཡང་ང་ཚོས་འདིའི་སྒང་ལ་ཡ་ཅིག་མཉམ་ལས་བྱེད་སྟངས་དང་། ད་འདི་འདྲའི་གི་རིམ་པ་མང་པོ་ཅིག་སྒང་ནས་ད་ང་ཚོ་ཅིག་ངོ་སྤྲོད་ཞུ་ཡ་རེད། ད་འདི་འདྲའི་སྒང་ནས་བགྲོ་གླེང་གི་ཚོགས་འདུ་ཅིག་འདུག་ཚོགས་པ་རེད་ལ། ལགས་སོ། ད་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་སྐོར་ནས་ང་རང་ཚོས་མུ་མཐུད་དུ་བགྲོ་གླེང་བྱ་གི་ཡིན་ན། དེ་གི་སྔོན་ལ་ད་ཨ་ཁུ་སྨོན་ལམ་ལགས། ཚོགས་འདུ་དེ་གི་ནང་དོན་གཙོ་བོ་དེ་ད་ཚིག་མཛོད་ཀྱི་སྒྲོམ་གཞི་གཏན་འབེབས་བྱ་ཡ་གི་ཐད་ནས་རེད། དེ་ཚིག་མཛོད་ཀྱི་སྒྲོམ་གཞིའི་སྒང་ནས་བཤད་ན་ཅིག་ད་ཚིག་ལ་འགྲེལ་བཤད་རྒྱག་སྟངས་དང་། ད་ཚིག་ཚུར་ར་བསྡུ་སྟངས་དང་། ད་མང་པོ་ཅིག་གི་སྒང་ནས་བགྲོ་གླེང་བྱས་ཡོད་ཀྱི་རེད། ད་དང་པོ་དེ་ཚིག་ལ་འགྲེལ་བཤད་རྒྱག་སྟངས་ཀྱི་ཐད་ནས་ད་ཅིག་མཐའ་མའི་སྡོམ་ཚིག་ནང་ནས་ག་འདྲ་ཞིག་བྱུང་ཡོད་ན། མི་མང་པོ་ཅིག་གིས་ག་འདྲ་ཞིག་གི་སྒང་ལ་མོས་མཐུན་བྱུང་ཡོད་ན། ད་ང་ཚོས་ཨ་ད་འདི་རེད། འགྲེལ་བཤད་རྒྱག་སྟངས་འདི་ད་ང་ཚོས་རྩ་བའི་དམིགས་ཡུལ་འདི་དེ་རེད། ད་སྤྱིར་བཏང་གི་འགྲེལ་བཤད་དེ་ལས་སླ་བོ་གོ་བདེ་བོ་ཡོང་ཡ་གཅིག་རེད། དེ་ནས་ད་དེ་གི་ཅིག་འགྲེལ་བཤད་དེ་ཚོ་ཞིབ་ཚགས་པོ་དང་སྒྲ་འཇུག་ད་ཅིག་ང་རང་ཚོ་སྔོན་མ་ཚིག་མཛོད་ཁ་ཤས་ནང་ལ་དེ་ཅིག་སྨན་སྣ་ཞིག་རེད། རྩྭ་ཟེར་རེད། སྔོ་ཟེར་རེད་ཟེར་ཡ་འདྲ་བོ་ཅིག་མ་གཏོགས་རྩ་བའི་ཅིག་ཞིབ་ཚགས་པོ་མེད་པ་དང་དེ་འདྲའི་འདུག་ད་དེ་ཚོ་ཞིབ་ཚགས་རུ་བཏང་ཡ་དང་ཁ་ཁ་རུ་གསལ་རུ་བཏང་ཡ། ད་འདི་ཅིག་འགྲེལ་བཤད་རྒྱག་སྟངས་ཁོ་རང་ག་ནས་གཙོ་བོ་ཅིག་ད་ང་ཚོ་ཅིག་སུ་ཡིན་ནས་གོ་ཐུབ་ཡ་ཅིག་ད་གོ་མ་ཐུབ་པའི་ཚིག་མཁྲེགས་པོ་རྐྱང་རྐྱང་བཟོས་པས་ནས་འདི་དཀའ་ལས་ཁག་པོ་ཅིག་རེད། དེ་བྱེད་དུས་གཙོ་བོ་དེ་ང་ཚོ་དང་པོ་འགྲེལ་བཤད་དང་པོ་དེ་ཁ་གསལ་པོ་དང་གོ་བདེ་པོ་བྱས། དེ་ནས་ཡང་འགྲེལ་བཤད་གཉིས་པ་དེ་ད་ང་ཚོ་ཅིག་སློབ་སྦྱོང་བྱེད་མཁན་དང་ཅིག་ཞིབ་འཇུག་བྱེད་མཁན་དེ་འདྲ་ལ་དམིགས་བྱས། ད་ཡིག་ཆ་སོ་སོའི་ཁུངས་དང་ལུང་ད་དེ་བྱས་འདྲེན་བྱས། གཙོ་བོ་དེ་ད་ང་ཚོ་འདིར་བ་ཁོ་ཚིག་མཛོད་ཆེན་པོ་འདི་ནང་ལོགས་ལ་ད་ང་རང་ཚོའི་ཅིག་ད་ལྟ་ང་ཚོ་གི་ལས་གཞི་ཅིག་རིམ་པ་དང་པོ་དེ་ད་ང་རང་ཚོའི་ཅིག་1950་ཐམ་པའི་སྔོན་ལ་ཡོད་བསྡད་པའི་གི་ད་ཐ་སྙད་རྙིང་པ་དེ་ཅིག་ད་ཅིག་གང་ཐུབ་ཐུབ་ཅིག་ཡར་ནང་ལོགས་ཅིག་བཅུག་ཐུབ་ཡ། བཅུག་ཐུབ་ཡ་དེའི་འགྲེལ་བཤད་ཚོ་ཅིག་ཆ་ཚང་བ་ཅིག་ཡོད་པ། དཔེར་ན་ང་རང་ཚོ་ད་ཅིག་ཆོས་ལུགས་འདྲ་བོ་ཆ་བཞག་པ་ཡིན་ན་དེའི་ནང་ནས་ཅིག་ས་དགེ་བཀའ་རྙིང་བོན་དང་ཇོ་ནང་དང་བཅས་པའི་ཅིག་ང་རང་ཚོའི་ཅིག་ཆོས་བརྒྱུད་ཁག་ཆ་ཚང་གི་འགྲེལ་བཤད་ཆ་ཚང་ཅིག་དང་སྤུས་དག་པོ་ཅིག་ལས་ཡ། ད་ག་ནང་བཞིན་གྱི་ལོ་རྒྱུས་རེད། ཨ་ནི་ད་ག་ནང་བཞིན་ང་རང་ཚོ་ཅིག་ཐུན་མོང་གི་རིག་གནས་དེ་བཅས་ད་ཅིག་ཆ་ཚང་བ་ཅིག་ཡོང་ཡ་ཆེད་དུ་ད་ང་ཚོ་དེ་ཚིག་མཛོད་ཀྱི་སྒྲོམ་གཞི་དེ་བཟོས་པ་རེད། དེ་ཡིན་དུས་ད་རྩ་བའི་གི་ཞུ་དགོས་ཡ་གི་དེ་དེ་རེད། སྒྲོམ་གཞི་འདི་ད་དེ་སྔ་ང་རང་ཚོ་ཅིག་བོད་ཡིག་སྒང་ལ་ཚིག་མཛོད་ཀྱི་སྒང་ལ་ཅིག་དེང་དུས་ཀྱི་འགྲོ་སྟངས་ཟེར་ནས་མི་འདུག་དེ་འདྲས་ཡོད་བསྡད་པ་དེ་ཕལ་ཆེར་ད་ཅིག་དག་ཡིག་གསར་བསྒྲིགས་འདྲ་བོ་ཞིག་དེ་འདྲས་ཆགས་བསྡད་ཀྱི་འདུག་ད་ང་ཚོས་ད་ལྟ་འདི་རྩ་བའི་གི་ཚིག་མཛོད་དེ་ལ་རྩ་བའི་སྡེ་ཚན་15་རེ་ཞིག་བགོ་བཤའ་བརྒྱབ། ད་འདིའི་ནང་ལོགས་ཀྱི་སྡེ་ཚན་རེ་རེ་ལ་ཡ་ད་ང་ཚོས་ཅིག་དཔེར་ན་ཆ་བཞག་པ་ཡིན་ན་ཅིག་བརྡ་སྤྲོད་ཀྱི་དབྱེ་བ་ཕྱེ་ཨ་ཡིན། ཨ་ནི་བརྡ་ཁ་སོ་བརྡ་ཆད་ཀྱི་དབྱེ་བ་ཕྱེ་ཨ། ཁོ་རང་འབྱུང་ཁུངས་ག་རེ་ཡིན་མིན། ཨ་ནི་ཅིག་ལྡོག་ཚིག་དང་དེ་ནས་དཔེ་བརྗོད་དང་ཅིག་སྒྲ་གདངས་ཀྱི་འགྲོ་སྟངས་དང་ཅིག་འོ་ད་ཉེ་ཚིག་དང་སྒྲ་ཚིག་ཟེར་དེ་ད་དེ་འདྲའི་གི་དབྱེ་བ་མང་པོ་ཅིག་བགར་ཡོང་དུས་ད་ཅིག་ཚིག་མཛོད་དེ་ཧ་ཅང་གི་གྲ་རྒྱས་པོ་དང་རྒྱ་ཆེན་པོ་ཅིག་ཆགས་ཡ། ལྷག་པར་དུ་ད་ང་ཚོའི་ད་ལྟའི་གི་སྒྲོམ་གཞི་དེ་ཡག་པོ་ཅིག་བྱུང་བ་ཡིན་ན་ཚིག་མཛོད་ཟེར་ཡ་འདི་ད་ང་ཚོས་ལས་སླ་པོ་ཚར་ཡ་དེ་འདྲ་མ་རེད། དཔེར་ན་ཆ་བཞག་པ་ཡིན་ན་ཨོག་སི་ཕོར་གི་ད་དེ་འདྲ་གི་ཚིག་མཛོད་སྐད་གྲགས་ཆེན་པོ་འདི་ད་ལས་ཁུངས་བཙུགས་ནས་ལོ་127་ཅིག་འགྲོ་བ་རེད་ལ། ད་ལྟ་ལས་ཀ་བྱེད་ཀྱི་ཡོད་རེད། ད་བྱེད་དུས་ད་ང་ཚོའི་མི་ཐོག་དེ་ཏག་ཏག་ཅིག་བྱས་མ་ཐུབ་པ་ཡིན་ནའི་དེ་མི་ཐོག་རྗེས་མ་ཅིག་གིས་བྱས་པ་ཡིན་ན། ཡང་དེའི་སྒྲོམ་གཞི་དེ་མགོ་ནས་ལངས་ཏེ་མ་དགོས་ཡ་ཅིག་ཁོ་གཏན་འབེབས་བྱས་པ་དེ་ཞེ་དྲག་གལ་ཆེན་པོ་རེད། དེ་ཡིན་དུས་ད་ཁ་སང་ང་ཚོས་ཅིག་འདུ་བ་ཞུ་མཁན་གྱི་མཁས་དབང་རྣམ་པ་ཚོ་ལ་དགོངས་ཚུལ་ཅིག་བསྡུ་ལེན་བྱས་ཡ་དང་བགྲོ་གླེང་བྱས་འདི་རེད། ཨ་ནི་ད་དེའི་རྗེས་ནས་ང་ཚོ་ཡང་དེ་ལས་ཕྱི་ལོགས་ལ་ཞུ་མཁན་གྱི་ད་ང་ཚོ་མཁས་དབང་ངོ་ཤེས་པ་ཡ་གང་ལ་གང་འཚམ་ཡོད་རེད། ད་གཅིག་གིས་གཅིག་ལ་བརྒྱུད་བྱས་ཨ་ནི་ང་ཚོ་ཡང་ཕར་ཚུར་འབྲེལ་བ་ཞུ་ཡ། ཨ་ནི་དེ་མིན་པའི་ད་ང་རང་ཚོ་ཅིག་དྲ་རྒྱ་ཅིག་ཡོད་རེད། དེ་སྒང་ལ་བཀོད་བྱས་ཨ་ནི་འདུག་སེ་མཐའ་མའི་ཐག་གཅོད་བྱས་ཅིག་འདུག་སེ་སྒང་ལ་འགྲོ་བསྡད་ཡོད་ལགས། ལགས་སོ། ཨ་ཁུ་སྨོན་ལམ་ལགས་ཀྱིས་གསུངས་པ་ནང་བཞིན་དུ་ཨོག་སི་ཕོར་ཚིག་མཛོད་ཆེན་མོ་དེ་གའི་སྐོར་ནས་ལོ་རྒྱུས་དེ་འདྲ་རིང་པོ་ཞིག་རེད། ད་ཡིན་ནའང་ཨ་ཁུ་སྨོན་ལམ་ཁྱོད་རང་ཉིད་ཀྱིས་དེ་ཅིག་འགྲེམས་སྤེལ་བྱེད་ཡ་གི་ད་སྨོན་ལམ་ཚིག་མཛོད་དེ་ད་ལྟ་ད་བོད་ཕྱི་ནང་གཉིས་ཆ་ན་མང་པོ་ཅིག་གིས་བེད་སྤྱོད་གཏོང་བཞིན་པ་རེད། ད་ད་ལྟ་གསར་དུ་བཟོ་ཡ་གི་ཚིག་མཛོད་ཆེན་མོ་འདི་དང་ད་དེ་སྔོན་ན་འགྲེམས་སྤེལ་བྱས་ཚར་བའི་ཚིག་མཛོད་དེ་གཉིས་ཀ་ཅིག་ཐ་སྙད་ཀྱི་མང་ཉུང་གི་སྟེང་ནས་མ་གཏོགས་ད་ཅིག་མདོར་བསྡུས་ནས་བཤད་ན་ད་ཁྱད་པར་གཙོ་བོ་གཙོ་བོ་དེ་ག་རེ་ག་རེ་ཆགས་ཀྱི་རེད། ཅིག་གསར་གཏོད་ད་ག་རེ་ག་རེ་ཞིག་བྱུང་གི་ཡོད་ན། ད་དེ་རེད། ད་སྔས་མ་ད་ལྟ་འདི་སྨོན་ལམ་ད་ལྟ་ཚིག་མཛོད་དང་པོ་དེ་ད་ང་ཚོའི་དམིགས་ཡུལ་ཁོ་རང་ད་ག་རེད། ད་སྤྱིར་བཏང་གི་བེད་སྤྱོད་བཏང་ཡ་ཅིག་ལྷག་པར་དུ་དབྱིན་ཇི་དང་བོད་ཡིག་སྒང་ལ་འགྲོ་ཡ། ཨ་ནི་ཅིག་བོད་ཡིག་གི་ཡི་གེ་འབྲི་ཡ་དང་དེ་འདྲའི་གི་འགྲོ་སྟངས་ཡོད་པ་ཙམ་མ་གཏོགས་རྩ་བའི་གི་ཅིག་ཚིག་མཛོད་ཀྱི་འགྲོ་སྟངས། དེང་དུས་ཀྱི་ད་ཚིག་མཛོད་རིག་པའི་འགྲོ་སྟངས་ཡོད་པ་ཅིག་སྒང་ནས་ང་ཚོ་གི་འཆར་གཞི་བཏིང་ཡ་མ་ལ་ཁོ་དམིགས་ཡུལ་དེ་འདྲ་མ་རེད། ད་ད་ལྟའི་དེ་ག་རེ་ཟེར་ན་ཅིག་ཚིག་མཛོད་རིག་པའི་འགྲོ་སྟངས་ཟེར་ནས་མི་འདུག་ཨ་ནི་དེ་ཡང་ལྷག་པར་དུ་ང་རང་ཚོའི་གི་བོད་ཀྱི་ད་ཅིག་སྐད་ཡིག་དང་འཚམ་པ། ཨ་ནི་རིག་གཞུང་གི་ཅིག་འགྲོ་ཕྱོགས་ཀྱི་ད་ཡོངས་སུ་མཐུན་པ་ཅིག་གི་སྒང་ནས་ད་ཅིག་གཞན་པ་ནས་ལེགས་ཆ་ལེན་ཡ་ཅིག་བྱས། ད་ཅིག་ ད་ལྟ་གི་ཚིག་མཛོད་ཀྱི་སྒྲོམ་གཞི་དང་ད་སྒྲིག་སྟངས་དེ་ད་ང་ཚོ་དེ་ནས་རྒྱས་པོ་བཤད་བསྡད་པ་ན་དུས་ཚོད་མི་འདུག་མ་གཞི་རྩ་བའི་གི་ཞེ་དྲག་གི་ད་ཁོ་རྒྱ་ཆེན་པོ་ཡོད་པ་དེ་ད་ཁོ་ཅིག་དེ་སྔ་མེད་པ་ཡིན་དུས་ཁོ་ཅིག་གསར་གཏོད་རང་བཞིན་གྱི་སྒྲོམ་གཞི་ཁོ་རང་ག་ནས་ཨ་ལས་ཁོ་ཞེ་དྲག་གི་རྒྱ་ཆེན་པོ་ཆགས་ཀྱི་ཡོད་རེད། ལགས་སོ། དེ་ནས་ཨ་ཀེ་སྨོན་ལམ་ལགས། ད་སྔོན་མ་འགྲེམས་སྤེལ་བྱས་པའི་སྨོན་ལམ་ཚིག་མཛོད་དེ་ནི་ད་རིན་མེད་ཀྱི་སྒོ་ནས་ཀྱི་ད་དྲ་ལམ་ནས་ད་སོ་སོ་སུ་དང་སུ་ཡིན་ནའང་སོ་སོ་གི་རྩིས་འཁོར་གྱི་སྒང་ལ་ཕབ་ལེན་བྱེད་ཆོག་ཡ་ཅིག་ད་ཅིག་ཌི་ཇི་ཊལ་གི་ཌིག་ཤ་ནེ་རི་ལབ་ཡ་དེ་འདྲ་ཅིག་རེད། དེ་བཞིན་ད་ཚིག་མཛོད་གསར་པ་འདི་ཡང་ཅིག་ཤོག་གུ་གི་སྒང་ལ་པར་འགྲེམས་བྱ་ཡ་ཅིག་ཡིན་ན། ཡང་ན་རྩིས་འཁོར་གྱི་སྒང་ནས་མར་ཕབ་ལེན་བྱ་ཡ་ཅིག་ཡིན་ན། ཡང་ན་ཅིག་ད་འགྲེམས་སྤེལ་བྱ་ཡ་གི་ཁྱབ་ཚད་དེ་ག་འདྲ་ག་འདྲ་ཞིག་ལ་བསམ་བློ་བཏང་གི་ཡོད་ན། ད་འདི་རེད། ད་ང་ཚོས་ད་ལྟ་གི་ངའི་ལས་ཀ་བྱེད་ནས་མིན་ཅིག་བྱེད་དེ་གཙོ་བོ་དེ་ད་ཁོ་ཅིག་བརྡ་འཕྲིན་གྱི་བརྒྱུད་ལམ། ད་ཅིག་གློག་ཀླད་དང་དེ་ནང་བཞིན་གྱི་ད་ཁ་པར་དང་དེ་འདྲའི་གི་དྲ་རྒྱ་དང་དེ་འདྲའི་གི་བརྒྱུད་ལམ་སྒང་ལ་ད་ཅིག་བོད་ཀྱི་སྐད་ཡིག་དེ་ཡར་རྒྱས་གཏོང་ཡ་གི་ཆེད་དུ་བཟོ་གི་ཡོད་དུས། ད་ལྟ་ང་ཚོ་དེ་གཙོ་བོ་དེ་མཉེན་ཆས་སྒང་ལ་བཟོ་གི་ཡོད་རེད། དེ་བཞིན་ད་ང་ཚོས་རིམ་པས་རིམ་པས་ཅིག་ལོ་གསུམ་གསུམ་གྱི་གཞུག་གུ་དེ་མར་བཀྲམ་གིན་བཀྲམ་གིན་བྱས་རིམ་པས་རིམ་པས་བྱས་ད་ཅིག་མ་འོངས་པ་མཐའ་མ་དེ། ད་ཅིག་ཡག་པོ་དང་སྤུས་དག་པོ་ཡག་པོ་ཞིག་ཆགས་ཚར་བའི་གཞུག་གུ་ད་གཞི་ནས་ཡང་ཁོ་དེབ་རོ་ཅིག་བཟོས་ནས་མ་འགྲིག་པ་སྐད་མེད་པ་ཕྱིར་བ་ཁོ་དེ་འདྲའི་མི་ཤེས། ད་ང་ཚོས་གཙོ་བོ་འདི་ད་མཉེན་ཆས་རང་སྒང་བཟོ་དགོས་རེད། ལགས་སོ། ལགས་སོ། ཨ་ཀེ་སྨོན་ལམ་ལགས། ད་ད་རུང་ད་ཁྱེད་གོང་ནས་ངོ་སྤྲོད་བྱེད་ཡ་གི་ད་ལྟ་གི་ཚིག་མཛོད་གསར་པ་འདི་ནི་ད་ལས་ཁུངས་གསར་པ་ཅིག་གི་ངང་ནས་བཟོ་གི་ཡོད་རེད། ད་ལས་ཁུངས་དེ་གི་མིང་ལ་ད་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་ཟེར་ནས་བཏགས་འདུག་ལས་ཁུངས་འདི་ད་ག་དུས་ཚུགས་ཡ་དང་། ད་ལྟ་ད་ཁྱོད་རང་ཚོ་ལས་བྱེད་དང་ཡིན་ན་འདྲ། ཉམས་ཞིབ་པ་ཡིན་ན་འདྲ། མི་ག་ཚོད་ཅིག་གིས་ད་ལྟ་ལས་ཀ་གནང་བཞིན་པ་ཡིན་ན། ད་ཨ་མདའ་འདི་འདྲ་རེད། ད་ལྟ་ང་ཚོས་ལས་ཁུངས་ཅིག་བཙུགས་ཡོད་རེད། ད་སྤྱིར་བཏང་གི་བྱས་པ་ཡིན་ན་ད་ང་རང་ཅིག་སྔས་མ་ནས་ད་ཅིག་ལོ་ཤས་གོང་ལ་ཡ་ད་ཅིག་ད་མཉེན་ཆས་རིགས་དང་ལྷག་པར་དུ་ད་བོད་ཀྱི་སྐད་ཡིག་དང་འབྲེལ་བ་ཅིག་སྒང་ལ་ལས་ཀ་རོགས་བྱས་བྱས་སྤྱི་ཚོགས་ཞབས་ཞུ་རོགས་བལྟས་ཞུ་རྒྱུ་ད་སྐལ་བ་བྱུང་བ་རེད་ལ། སོ་སོས་གང་ཐུབ་བྱས་ཐུབ་པ་རེད། ཐུབ་པ་དེ་ད་ཅིག་བོད་ཕྱི་ནང་གཉིས་ཀ་ལ་ལས་ཅིག་ཕན་ཐོགས་གང་ལ་གང་འཚམ་བྱུང་གི་ཡོད་རེད། དེ་ཡོད་པ་གཞིར་བཟུང་གིས་ད་ཅིག་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོས་ཅིག་བཀའ་དགོངས་གཞིར་བཟུང་གིས་དེ་འདྲའི་གི་ད་ལས་ཁུངས་བཙུགས་དགོས་ཡ། ལྷག་པར་དུ་མི་གཅིག་གིས་ཡོང་གི་མེད་པ་དང་། ད་དེ་ཡར་རྒྱས་གཏང་དགོས་ཡའི་བཀའ་ཕེབས་པ། ལྷག་པར་དུ་ད་ང་རང་ཚོའི་ཅིག་བོད་ཀྱི་རིག་གཞུང་ལ་ཅིག་ཤ་ཚ་དང་ཐུགས་སྣང་ཡོད་པ། ད་དེ་འདྲའི་མང་པོ་ཅིག་གིས་ད་ཅིག་མི་གཅིག་གིས་ཡོང་ཡ་མེད་པའི་ལས་ཀ་ཅིག་ད་ཁོ་ཅིག་ལས་ཁུངས་རོགས་ཅིག་བཙུགས་པ་ཡིན་ན་ཁོ་རིམ་པས་ཅིག་བང་རོགས་ཅིག་འགྲོ་ཡ་ཡོད་དུས། ད་ང་ཚོས་ཅིག་དེ་འདྲའི་ཅིག་ལ་བརྟེན་བྱས་ད་ལྟ་ལས་ཁུངས་ཅིག་བཙུགས་ཡོད། ཡིན་ནའི་ད་ང་ཚོས་ལས་ཁུངས་དེ་བཙུགས་ནས་ཟླ་བ་ཁ་ཤས་ལས་ཕྱིན་ཡོད་མ་རེད། དེ་ཡིན་དུས་ད་ལྟ་ང་ཚོས་ད་ལས་ཀ་བྱེད་མཁན་མི་བདུན་འདྲ་བོ་ཅིག་ཡོད། ཡིན་ནའི་ད་རིམ་པས་རིམ་པས་ང་ཚོས་འདི་ཅིག་གཅིག་ནས་ད་ཅིག་བོད་ཀྱི་བརྡ་འཕྲིན་གྱི་བརྒྱུད་ལམ་འདི་སྒང་ལ་ཡ་ཅིག་ཚིག་མཛོད་གཅིག་པུའི་དོན་དག་མ་རེད། ཁོ་ཅིག་ལས་ཀ་རིམ་པ་མང་པོ་ཅིག་སྒང་ལ་ཡ་ཅིག་འགྲོ་ཐུབ་ཡ་ཞིབ་འཇུག་བྱེད་ཡ། གཉིས་པ་དེ་ད་ང་རང་ཚོས་ཅིག་དེང་དུས་ཀྱི་ད་ཁོ་ཅིག་བརྡ་འཕྲིན་གྱི་བརྒྱུད་ལམ་སྒང་དང་ལྷག་པར་དུ་ཅིག་མཉེན་ཆས་བཟོ་སྟངས་དང་འདི་ཅིག་སྒང་ལ་ད་ཅིག་རིམ་པས་རིམ་པས་ག་ལེ་ག་ལེ་བྱས་བྱས། ཅིག་མི་སྣ་གསོ་སྐྱོང་བྱས་ཡིན། མི་ལ་ཡང་ཅིག་ཕར་ག་རེ་ཟེར་ཅིག་ངོ་སྤྲོད་ཞུ་བ་དང་འདི་འདྲའི་གི་ད་རིམ་པ་མང་པོ་ཅིག་ང་ཚོ་ཅིག་བསམ་བློའི་ནང་ལ་འདུག་སེ་ཅིག་བང་འདྲ་བོ་བསྒྲིགས་བྱས་འདུག་སེ་འགྲོ་གི་ཡོད་ལ། ལགས་སོ། ད་དེ་མ་ཟད་ཨ་ཀེ་སྨོན་ལམ་ལགས་ཀྱི་ལས་ཁུངས་གསར་པ་དེ་ལ་ད་རུང་དྲ་གནས་གསར་པ་ཞིག་ཀྱང་ཡོད་པ་དང་། དྲ་གནས་དེ་ནི་ད་སྨོན་ལམ་IT.org་ལབ་ཡ་དེ་རེད། ད་ང་རང་ཚོ་དེ་གི་ཕྱོགས་ཀྱི་ཡང་ཅིག་བརྙན་པར་ཁ་ཤས་ཅིག་ཡང་ད་ང་རང་ཚོ་གྲ་སྒྲིག་བྱས་ཡོད་རེད། ནས་ཨ་ཀེ་སྨོན་ལམ་ལགས་ད་རུང་ལས་འཆར་འདི་འདྲ་མང་པོ་ཞིག་གི་ནང་ནས་ད་ཅིག་ཚིག་མཛོད་བཟོ་ཡ་འདི་ལ་ལས་འཆར་གི་ནང་གི་ཆ་ཤས་གཅིག་རེད། དེ་ནང་གི་ད་རུང་ལས་འཆར་གཞན་གཅིག་ནི་ཅིག་ཐ་སྙད་རྙིང་པ་བསྡུ་ལེན་དང་ཡང་ན་ཐ་སྙད་གསར་པ་དེ་ཚོ་འཚོལ་བསྡུ་བྱ་ཡ་དེ་ཚོ་རེད། ད་ཐ་སྙད་གསར་རྙིང་གཉིས་ཀ་བསྡུ་ལེན་བྱ་སྟངས་ཀྱི་ཐད་ནས་ད་ཕྱག་ལས་གནང་སྟངས་དང་ད་དམིགས་ཡུལ་གཙོ་བོ་གཙོ་བོ་དེ་ག་རེ་ག་རེ་ཞིག་ཆགས་ཀྱི་ཡོད་ན། ད་དེ་འདི་རེད། ད་ང་རང་ཚོས་ཅིག་དེང་དུས་ཀྱི་ད་ཅིག་བརྡ་འཕྲིན་གྱི་བརྒྱུད་ལམ་འདིའི་སྒང་ལ་ཡང་ད་ཅིག་བོད་ཀྱི་སྐད་ཡིག་དེ་ཆ་ཚང་བ་དང་སྤུས་དག་པོ་ཅིག་ཡོང་དགོས་ཡོད་དུས། ད་དང་པོ་དང་པོ་གལ་ཆེ་ཤོས་དེ་ཐ་སྙད་ཡོངས་སུ་རྫོགས་པ་ཚང་དགོས་ཡ། ད་དེ་རྗེས་ཀྱི་འགྲེལ་བཤད་དེ་རྗེས་ཅིག་སྤུས་དག་པོ་དང་ཕུན་སུམ་ཚོགས་པ་ཡོད་དགོས་ཡ་ཅིག་གནད་འགག་ཅིག་ཆགས་ཀྱི་ཡོད། ད་དེ་བྱས་པ་ལ་ཡང་ད་ང་རང་ཚོ་ཅིག་ཐ་སྙད་རྙིང་པ་རེད། ཐ་སྙད་གསར་པ་རེད། དེ་མིན་པའི་ད་ང་ཚོས་ཅིག་ཡིག་ཐོག་ལ་འཁོད་མ་ཐུབ་པའི་ད་ཅིག་ཡུལ་སྐད་མང་པོ་ཅིག་འདུག་སེ་ཡོད་དུས། ད་ང་ཚོས་དེ་བསྡུ་ལེན་བྱེད་དགོས་པ་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་དུས་ད་ང་ཚོས་ཅིག་ཉམས་ལེན་བྱེད་ཡ་ཅིག་ཕྱོགས་གཅིག་ནས་ང་ཚོ་ཕར་ཚུར་འབྲེལ་བ་ཞུ་ཡ་རེད། གཉིས་ནས་ད་དྲ་རྒྱ་བརྒྱུད་བྱས་ད་ང་ཚོ་འདི་ནང་མཉམ་ལས་ཟེར་ཡ་ཅིག་གི་སྡེ་ཚན་ཅིག་བཟོས་བྱས། ད་འདི་སྒང་ལ་ང་ཚོས་འབོད་སྐུལ་ཞུ་གི་ཡོད། ཅིག་བོད་ཕྱི་ནང་གི་བཞུགས་བསྡད་མཁན་གྱི་ཅིག་བོད་མི་རིགས་ཀྱི་རིག་གཞུང་ལ་ཡང་ཤ་ཚ་དང་རྒྱབ་སྐྱོར་ཡོད་མཁན་དེ་གྱད་ཚང་མས་འདི་སྒང་ལ་ཡང་ཅིག་ཞུགས་བྱས། ཐ་སྙད་རྙིང་པ་དེ་གྱད་ལ་ད་རྙིང་པ་ཡིན་ལུགས་ཡིན་སྟངས་ད་དེ་ག་འདྲ་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་གྱད་ད་ང་ཚོས་དྲ་རྒྱའི་སྒང་ལ་ཡང་ཁོ་ཅིག་ཚད་གཞི་འདྲ་བོ་ཅིག་བཟོས་ཡོད། ད་ཡང་ང་ཚོས་ཅིག་ཐ་སྙད་གསར་པ་འདྲ་བོ་ཅིག་ནི་ད་ནི་བོད་ཕྱི་ལོགས་དང་ནང་ལོགས་གཉིས་ཀ་ནས་ཁོ་ཐ་སྙད་གསར་པ་དེ་འདྲ་བཟོས་བསྡད་པ་མང་པོ་ཅིག་ཡོད་རེད། དེ་ནི་ད་ཡང་ང་ཚོས་ཅིག་ཐ་སྙད་རྙིང་པ་དེ་གྱད་རྩ་ཆེན་པོ་རེད། ད་ཡིག་ཐོག་བཀོད་བསྡད་པ་དེ་གྱད། ཨ་ནི་གསར་པ་དེ་ཅིག་གལ་ཆེན་པོ་རེད་བྱས་ནས་ཡང་བར་དུ་ནས་གཡུག་མཁན་མང་པོ་ཞིག་ད་ང་ཚོ་ཡུལ་ལུང་སོ་སོའི་ནང་ལོགས་ལ་ཅིག་ཐ་སྙད་དཔེ་གལ་ཆེན་པོ་ཡིན་པ་མང་པོ་ཡོད་པ། ཨ་ནི་རིགས་ཁ་ཤས་ཅིག་ད་ཁོ་ད་ག་ཚོད་ཁོ་འཕྲོ་བརླག་འགྲོ་བསྡད་ཀྱི་དེ་རྗེས་ད་ཞེ་དྲག་གི་ཕངས་པོ་རེད་ལ། དེ་རྗེས་ཡང་ཡིག་ཐོག་ལ་བཀོད་དགོས་དེ་ཞེ་དྲག་གལ་ཆེན་པོ་རེད། དེ་ཡིན་དུས་ང་ཚོས་འདི་གི་ཉམས་ལེན་ཟེར་འདི་ནང་ལོགས་ལ་ཡ་རྩ་བའི་སྡེ་ཚན་གསུམ་བཟོས་བྱས། ད་དེ་རྗེས་ང་ཚོ་ཡིན་གཅིག་མིན་གཉིས་འདི་ནང་ལོགས་ལ་བཅུག་རོགས་བྱས། ཨ་ནི་འདི་གི་ད་ང་ཚོ་ཅིག་ཚད་གཞི་རོགས་ཅིག་བཟོས་བྱས། ཡང་གལ་སྲིད་ད་ང་ཚོ་འདི་གང་ཚད་གཞི་གཞི་བཟུང་གི་ཅིག་ཕུལ་མཁན་དང་འདི་འདྲའི་ཞེ་དྲག་ཡག་པོ་འདི་འདྲ་བྱུང་བ་ཡིན་ན་ང་ཚོ་ཅིག་ལེགས་གསོལ་གྱི་ཅིག་བྱ་དགའ་འདི་འདྲའི་ཕུལ་ཡ་ཨ་ཡིན། ཨ་ནི་ད་ག་ནང་བཞིན་གྱི་མི་དེ་གི་ཕྱི་རྒྱལ་རླབས་ཆེན་བཞག་པ་དེ་རྗེས་ལ་ཡང་ང་ཚོས་ཅིག་སྤྱི་ཚོགས་སྒང་ལ་ཅིག་ད་ཁོ་ལས་ཀ་བྱེད་མཁན་དེ་འདུས་ཤི་དགོས་ཀྱི་དུས་ཡང་ང་ཚོས་དེ་ཚོ་ཅིག་མི་ལ་ཕར་བསྒྲགས་དགོས་ཨ་ཡིན། ད་དེ་རྗེས་ད་ང་ཚོ་གཅིག་པུའི་དོན་དག་མ་རེད། བོད་སྤྱི་པའི་གི་བསྟན་སྲིད་ཀྱི་དོན་དག་ཡིན་དུས་ཙང་ནས་ད་ང་ཚོས་ཅིག་ཕྱི་རྒྱལ་ཁག་ལ་བཞུགས་མཁན་ནི་རེད། རྒྱ་གར་ནང་ལ་བཞུགས་མཁན་ནི་རེད། བོད་ནང་ལ་བཞུགས་མཁན་ད་དེ་རྗེས་ཚང་མས་མཉམ་རུབ་ཅིག་བྱས་པ་ཡིན་ན་ད་ང་ཚོས་ནམ་རྒྱུན་ཁ་རྒྱུན་ལ་ཡ་ཅིག་མང་པོ་བཅག་ན་སྡོང་པོ་ཡང་ད་ནམ་རྒྱུན་སོང་བསྡད་ཀྱི་ཡོད་དུས་ཡང་ལས་སླ་པོ་ཅིག་སྒང་ནས་བཅག་ཐུབ་ཡ་ཅིག་ཡོང་གི་ཡོད་དུས་ད་ང་ཚོས་འདུག་སེ་དེ་བྱས་ཅིག་ཕྱག་ལས་གནང་ས་གི་ཁོར་ཡུག་ཅིག་འདུག་སེ་བསྐྲུན་པ་ཞིག་རེད་ནོ། ལགས་སོ། ཨ་ཁུ་སྨོན་ལམ་ལགས། ད་ལྟ་ང་རང་ཚོ་ཉན་མཁན་རྣམ་པ་ལ་ཞུ་རྒྱུ་ཞིག་ལ། ང་རང་ཚོ་ད་ལྟ་བགྲོ་གླེང་བྱེད་བཞིན་པ་འདི་ནི་ད་ཨ་ཁུ་བློ་བཟང་ལགས་ཀྱིས། ཨ་ཁུ་བློ་བཟང་སྨོན་ལམ་ལགས་ཀྱིས་ད་ལྟ་ཞིབ་འཇུག་གནང་བཞིན་པའི་ད་ཚིག་མཛོད་གསར་བ་དེ་གི་ཐད་ནས་ཡིན། ང་རང་ཚོ་ཉན་མཁན་རྣམ་པ་དང་ལྟ་མཁན་ཚང་མ་གིས་ཡང་ད་འདི་གི་ཐད་ནས་བསམ་ཚུལ་དང་ཡང་ན་དྲི་བ་ག་རེ་ཡོད་ན་ད་ཐད་ཀར་དུ་ཨ་ཁུ་སྨོན་ལམ་ལགས་དྲིས་ཆོག་པ་ཞིག་ཡིན། དང་པོ་དེ་ང་རང་ཚོ་བཞུགས་སྒར་རྡ་རམ་ས་ལ་ནས་འཕྲིན་ལས་ལགས་ཀྱིས་ཁ་པར་བཏང་གི་འདུག་འཕྲིན་ལས་ལགས། དྲི་བ་ཡིན་ན་བསམ་ཚུལ་ཡིན་ན་མདོར་བསྡུས་ཤིག་གསུང་རོགས་གནང་། ལགས་སོ། ཨ་ནི་ཐོག་མ་དེ་ལ་ཡ་རྒན་སྨོན་ལམ་མཆོག་ལ་ཡ་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ད་ལྟ་སུ་དེང་སྐབས་ཡ་འདི་ས་མཚམས་འདི་གློག་འཕྲིན་ནང་ལ་ཡ་རྒན་སྨོན་ལམ་ལགས་ཀྱི་བོད་ཡིག་བླུགས་ཡོད་རེད། ཡིན་ན་ཡང་ཡག་པོ་ཞིག་ཡོང་གི་མི་འདུག་བོད་ནང་ལོགས་ནས་ཡིན་ན་གློག་འཕྲིན་མང་པོ་ན་ཡང་ཅིག་བོད་ཡིག་བླུགས་དེ་ཏག་ཏག་ཞིག་ཡོང་གི་འདུག་ཟེར་ཅིག་མང་པོ་ལབ་གི་འདུག་ད་མ་འོངས་ལ་འདི་ས་མཚམས་ནང་དེ་གི་བོད་ཡིག་དེ་ཡར་རྒྱས་གཏོང་གི་ཅིག་འཆར་གཞི་འདྲ་བོ་ཡོད་ན་མེད་ན་ཟེར་དེ་དྲི་བ་ཅིག་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ་ལ། ཨ་ཁུ་སྨོན་ལམ་ལགས། ཨོ་དེ་དང་ཨ་ནི་ཡང་ཚོ་ཚོ། དེ་རེད། བོད་ནང་དང་ཡང་ཨ་ནི་ཨ་ལོགས་དེ་ཚོ་ཚང་མ་མཉམ་འབྲེལ་བྱས་ནས་ཨ་ནི་ཅིག་ཡང་འདི་ཚོ་སྒང་ཆ་ཚང་ཤུགས་རྒྱག་ཐུབ་ཀྱི་ཡོད་ན་མེད་ན་ཅིག་དྲི་བ་ཅིག་ཞུ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ཨ་ཁུ་སྨོན་ལམ་ལགས། དྲི་བ་དང་པོ་དེ་ལག་འཁྱེར་ཁ་པར་ནང་ང་བོད་ཡིག་བཞག་ཡ་དེ་རེད། ལགས་སོ། ཨ་ནི་ཨ་ད་འཕྲིན་ལས་ལགས་ཀྱིས་གསུང་ཡ་དེ་ད་ག་རེད། ད་སྤྱིར་བཏང་གི་ད་སམ་སུང་གཅིག་པུ་མ་རེད། ད་འདི་ཉིད་ང་ཚོའི་རྩ་བའི་གི་ད་ཨན་ཌྲོ་ཡིཌ་ཟེར་དེ་ངའི་དེང་དུས་ཀྱི་ད་ཁ་པར་གྱི་མ་ལག་གསར་བ་ཅིག་ད་དེང་སང་ཧ་ལམ་ཅིག་ཁ་པར་གྱི་ཅིག་རྒྱལ་སྤྱིའི་སྒང་ནས་ད་བརྒྱ་ཆ་མང་ང་ཅིག་དེ་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། ད་རྩ་བའི་གི་ཁ་པར་རིགས་གསུམ། གཅིག་དེ་ད་ཀུ་ཤུ་རྟགས་ཅན་དེ་རེད། གཉིས་དེ་ད་ང་ཚོའི་ཝིན་ཌོ་སི་མོ་བིལ་ཟེར་དེ་དེ་ད་སྐར་ཁུང་རྟགས་ཅན་གྱི་རྟགས་དེ་བྱས། ཨན་ཌྲོ་དེ་གསུམ་དེ་སྒང་ལ་འདུག་སེ་ཆགས་བསྡད་ཀྱི་ཡོད་རེད། རྩ་བའི་དེ་གཅིག་ད་ཨན་ཌྲོ་དེ་ཞེ་དྲག་གི་ཁྱབ་ཆེན་པོ་དང་དེ་འདྲ་ཡོད་རེད། ཡིན་ནའི་ད་འདི་རྗེས་དཔེར་ན་ང་ཚོའི་སྒང་ནས་བཟོ་ཐུབ་ཡ་དང་བྱེད་དགོས་ཡ་དེ་ཅིག་ཆ་ཚང་ཅིག་ང་ཚོའི་བདག་ཉིད་ནས་ཏག་ཏག་བཟོས་ཡོད་རེད། དེ་ཡིན་ནའི་ད་འདིའི་ནང་ལོགས་དཔེར་ན་ཅིག་བོད་ཡིག་ཁ་འཐོར་བསྡད་ཡ་ད་ཏག་ཏག་མ་ཡོང་བ་འདི་ཅིག་ད་ང་ཚོ་ཧ་ལམ་ང་ཚོ་ལ་ཐབས་ཤེས་མེད་བསྡད་པའི་བཟོ་འདྲ་ཆགས་བསྡད་འདུག་གང་ཡིན་ཟེར་ན་ད་འདིའི་བཟོ་མཁན་གྱི་ལྷན་ཁང་ཁོ་ད་དབྱིན་ཇི་སྒང་ཀམ་པ་ནི་ད་འདི་རྗེས་ཀྱི་ཁོ་རང་ཚོས་ད་ང་ཚོས་ཅིག་འབྲེལ་བ་ར་བྱེད་ས་ཅིག་ར། ཨ་ནི་ཁོ་རང་ཚོས་ད་ང་ཚོས་ཅིག་བོད་ཀྱི་སྐད་ཡིག་གི་ནང་ལོགས་ལ་ཡང་ཁོ་ཡ་ཅིག་སྣོན་པ་རྒྱབ་དགོས་ཡ་དེ་འདྲ་ཡོད་རེད། ད་འདི་རྗེས་རྒྱབ་པ་ཡིན་ན་ཁོ་ཏག་ཏག་ཅིག་ཆགས་ཀྱི་ཡོད་རེད། ད་འདི་མ་བྱུང་བའི་གཞུག་གུ་ང་ཚོའི་སྒོ་ནས་བྱེད་ཡ་ཚོ་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། དཔེར་ན་ཅིག་ང་ཚོས་བྱེད་དགོས་དེ་ཅིག་ཆ་ཚང་ཅིག་བྱས་ཡོད་རེད། དེ་ཡིན་ནའི་ད་ཁོ་ད་ཀམ་པ་ནི་ཚོ་ཞེ་དྲག་གི་རྒྱ་ཆེན་པོ་དང་སྟོབས་ཆེན་པོ་རེད། ད་ང་ཚོ་ནི་དུ་བ་ཅིག་གཅིག་ནི་ད་ཁོ་གྲྭ་པ་གྲྭ་རྐྱང་ཅིག་རེད། ད་གཞི་ནས་ཨ་ལས་ཁོ་ཅིག་ལས་ཁུངས་རེ་བཙུགས་ལས་ཀ་རེ་ཞིག་སྒོ་ཕྱེ་ཁ་ཕྱེ་བ་རེད་མ་གཏོགས་རྩ་བའི་འདི་འདྲའི་ཅིག་སྙོབ་ཡ་དེ་ཞེ་དྲག་ཁག་པོ་རེད། ཡིན་ནའི་ད་ང་རང་ཚོས་ཅིག་བྱེད་ཡོང་གང་ཡོང་གི་འདི་གང་ལ་ད་ཅིག་རིམ་པས་རིམ་པས་ཁོ་ཅིག་གང་ལྟར་བོད་ཀྱི་སྐད་ཡིག་དེ་ཡར་རྒྱས་འགྲོ་ཡ་གང་ལ་ད་ང་ཚོས་འབད་བརྩོན་ཞུ་གི་ཡོད། ལགས་སོ། དེ་རེད། ད་གྲྭ་པ་གྲྭ་རྐྱང་གཅིག་གི་ལས་ཀ་མང་པོ་ཞིག་སྤེལ་བཞིན་པ་དང་། ད་དྲི་བ་གཉིས་པ་དེ་དེ་ནི་ད་སྔོན་ལ་ཨ་ཁུ་སྨོན་ལམ་ལགས་ཀྱིས་མདོར་བསྡུས་ཅིག་གསུངས་སོང་། ད་ཡང་བཞུགས་སྒར་རྡ་རམ་ས་ལ་ནས་ཚུལ་ཁྲིམས་ལགས་ཀྱིས་ཞལ་པར་གནང་གི་འདུག་ཚུལ་ཁྲིམས་ལགས་མདོར་བསྡུས་ཅིག་གསུང་རོགས་གནང་། ཆོས་གྲུབ། ཆོས་གྲུབ་ལགས་མདོར་བསྡུས་ཅིག་གསུང་རོགས་གནང་། ཨོ་ལགས་སོ། རྒན་སྨོན་ལམ་ལགས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ངའི་དྲི་བ་དེ་ད་ལྟ་ང་ཚོའི་གུ་གལ་གི་ནང་འདི་དབྱིན་ཇི་དང་རྒྱ་ཡིག་དེ་ཚོ་ཕར་ཚུར་ཚིག་སྒྲུབ་ཀྱི་སྒང་ནས་བསྒྱུར་ཐུབ་ཀྱི་ཡོད་པ་ནང་བཞིན་དུ། མ་འོངས་པ་ན་ཡང་བོད་ཡིག་དེ་འདྲའི་གི་བསྒྱུར་ཐུབ་པའི་ཅིག་ཐབས་ཤེས་འདྲ་ཡོད་རེད་པས་དེ་ཞུ་ཡ་ཡིན་ལགས། ལགས་སོ། དྲི་བ་དེ་ལ་ལན་འདེབས་མ་ཞུས་གི་སྔོན་ལ་ཨ་ཁུ་སྨོན་ལམ་ལགས་དང་པོ་ཡང་དེ་བཞུགས་སྒར་རྡ་རམ་ས་ལ་ནས་ངག་དབང་ལགས་ཀྱིས་ཞལ་པར་གནང་གི་འདུག་ངག་དབང་ལགས་མདོར་བསྡུས་ཅིག་གསུང་རོགས་གནང་། ངག་དབང་རེད། ཨོ་ལགས་སོ། གསུང་རོགས་གནང་། ད་ལྟ་སྐུ་ཞབས་སྨོན་ལམ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེའི་དྲི་བ་དེ་ད་གིན་འགྲོ་བ་མིའི་ཐོབ་ཐང་གི་འདི་ལ་ཞུ་ཆོག་གི་ཡོད་ན། འགྲོ་བ་མིའི་ཐོབ་ཐང་གི་དེ་རིང་སྐུ་མགྲོན་ད་ལྟ་ན་བཞུགས་ཡོད་མ་རེད། དགོངས་དག་ལགས་སོ། དགོངས་དག་ནི། ལགས་སོ། ཐུགས་རྗེ་ཆེ་ལགས། ནས་ཨ་ཁུ་སྨོན་ལམ་ལགས། ད་གུ་གལ་སྒང་ནས་ད་ཡིག་སྒྱུར་བྱ་ཡ་དེ་གི་སྒང་ནས་ཡང་ཅིག་ལས་འཆར་ག་རེ་ག་རེ་ཡོད་ན་དེ་གི་སྐོར་ནས་ཅིག་གསུང་གནང་ན། ད་འདི་འདི་འདྲ་རེད། ད་རྩ་བའི་ང་ཚོ་མཐའ་མའི་དམིགས་ཡུལ་དེ་དུ་བ་ཅིག་སླེབས་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་དང་པོ་དེ་ད་ང་རང་ཚོའི་ཅིག་བོད་ཀྱི་ཐ་སྙད་ཡོངས་སུ་རྫོགས་པ་དེ་ད་ཅིག་ད་ལྟ་གི་ག་རེ་ཟེར་དགོས་རེད། ད་ཅིག་གློག་ཀླད་ནང་སླེབས་ཐུབ་དགོས་ཡ། ཨ་ནི་དེ་རྗེས་ཀྱི་བརྡ་སྤྲོད་ཀྱི་ཚིག་གི་འགྲོ་སྟངས་དེ་རྗེས་ཡོངས་སུ་རྫོགས་པ་ཅིག་གཏན་འཁེལ་དགོས་པ་རེད། ད་དེ་རྗེས་ཆ་ཚང་ཅིག་ཡག་པོ་ཅིག་འཁེལ་ཚར་བའི་གཞུག་གུ་ད་གཅིག་ནས་ང་རང་ཚོའི་བོད་ཡིག་ཡི་གེ་ཞུ་དག་བཏང་ཡ་ཨ་ཡིན། ཚིག་གི་འགྲོ་སྟངས་འགྲིག་ཡ་དེ་རྗེས་ཏག་ཏག་ཅིག་འགྲིག་འགྲོ་དགོས་རེད། ད་དེ་རྗེས་འགྲིག་ཚར་བའི་གཞུག་གུ་གཞི་ནས་ད་དབྱིན་ཇིའི་ཚིག་རེ་རེ་དང་བོད་ཀྱི་ཐ་སྙད་རེ་རེ་སྦྱར་ཡ། ཨ་ནི་དབྱིན་ཇིའི་བརྡ་སྤྲོད་ཀྱི་འགྲོ་སྟངས་དང་བོད་ཡིག་གི་བརྡ་སྤྲོད་ཀྱི་འགྲོ་སྟངས་གཉིས་ཏག་ཏག་ཅིག་སྦྱར་ཐུབ་དགོས་པ་རེད། ད་དེ་འདྲའི་ཅིག་ཐུབ་པའི་ཉིན་མོ་དེ་ནས་ད་ད་ལྟ་གི་ཁོ་ག་རེ་ཟེར་དགོས་རེད། ཅིག་སྐད་ཡིག་གཞན་པ་མང་པོ་ཅིག་ཕལ་ཆེར་ད་20་རྩ་གྲངས་ཅིག་ཡོད་རེད། དེ་ནང་བཞིན་ཅིག་ད་བོད་ཡིག་ཆགས་ཡག་རེ་བ་ཡོད་རེད། དེ་ཡིན་ནའི་ད་དེ་ང་ཚོས་ཅིག་ཕལ་ཆེར་ཅིག་ག་རེ་ཟེར་དགོས་རེད། ད་དུང་ཞེ་དྲག་གི་ཐག་རིང་པོ་རེད། ད་ཨ་ལས་ང་རང་ཚོ་ཅིག་བོད་ཀྱི་ཐ་སྙད་ཆ་ཚང་བ་ཅིག་ཨ་ལས་དེ་ནང་ལོགས་ཡ་ཇུས་ཁོ་རང་ཐུབ་ཡོད་མ་རེད། དེ་ཡིན་དུས་དེའི་ལས་ཀ་དེ་ཐག་རིང་པོ་རེད། ཡིན་ནའི་ད་ང་ཚོའི་རྩ་བའི་གི་ཅིག་དམིགས་ཡུལ་དང་ཅིག་བསམ་བློ་བཏང་ས་དེ་དེ་འདྲ་ཅིག་སྒང་ལ་ད་ལྟ་ནས་བསམ་བློ་རང་བཏང་བྱས་འདུག་སེ་འགྲོ་གི་ཡོད་རེད་ཟེར་འདུག་ཞུ་ཡ་ཡིན་ནོ། ལགས་སོ། ཨ་ཁུ་སྨོན་ལམ་ལགས། ད་ཡང་དེ་ནས་ང་རང་ཚོ་ནིའུ་ཡོར་ཁ་ནས་ཞལ་པར་གནང་གི་འདུག་ནིའུ་ཡོར་ཁ་ནས་བློ་བཟང་མཁས་གྲུབ་ལགས་ཀྱིས་ཞལ་པར་གནང་གི་འདུག་དེའི་དྲི་བ་དང་བསམ་ཚུལ་འདི་ཡིན་ན་ག་རེ་ཡིན་ན་མདོར་བསྡུས་ཅིག་གསུང་རོགས་གནང་། ལགས་སོ། ཨ་ཁུ་སྨོན་ལམ་ལགས། ད་ཡང་དེ་ནས་ང་རང་ཚོ་ནིའུ་ཡོར་ཁ་ནས་ཞལ་པར་གནང་གི་འདུག་ནིའུ་ཡོར་ཁ་ནས་བློ་བཟང་མཁས་གྲུབ་ལགས་ཀྱིས་ཞལ་པར་གནང་གི་འདུག་དེའི་དྲི་བ་དང་བསམ་ཚུལ་འདི་ཡིན་ན་ག་རེ་ཡིན་ན་མདོར་བསྡུས་ཅིག་གསུང་རོགས་གནང་། ཨོ། གསུང་རོགས་གནང་། ཨོ་ཁེ། དེ་རིང་ཁ་པར་དེ་ལ་སྐྱོན་ཟིག་ཡོད་འདྲ་བོ་ཞིག་འདུག་དེ་ནས་ད་རུང་ང་རང་ཚོ་ཉན་མཁན་རྣམ་པ་དང་ལྟ་མཁན་རྣམ་པ་གིས་མུ་མཐུད་དུ་ཁ་པར་བཏང་ནས་ཡོང་ན། ད་ང་རང་ཚོ་དེ་རིང་གི་སྐུ་མགྲོན་ཨ་ཁུ་སྨོན་ལམ་ལ་ཐད་ཀར་དུ་བཀའ་འདྲི་ཞུ་ཡ་གི་གོ་སྐབས་ཤིག་ཡོད་རེད། ནས་ཨ་ཁུ་སྨོན་ལམ་ལགས། ད་ད་རུང་དེ་ནང་གི་ཁྱོད་རང་ཚོ་ལས་ཁུངས་ནང་གི་ལས་གཞི་གཙོ་བོ་ཅིག་ད་ཡི་གེ་བོད་ཡིག་གི་ཡི་གེ་དེ་མ་ར་ཡོད་པའི་སྐབས་དུ་སུ་ད་ཅིག་འཕྲུལ་འཁོར་གི་དེ་ཚུར་ཀློག་ཐུབ་ཡ་གི་དེ་འདྲ་གི་ལག་རྩལ་ད་དབྱིན་ཇིའི་གི་ནང་ན་ཡོད་རེད། ལག་རྩལ་དེ་གི་སྒང་ནས་ཞིབ་འཇུག་བྱ་བཞིན་པའི་གནས་ཚུལ་ཞིག་འདུག་ད་ལྟ་དེ་གི་ད་ཚད་ག་འདྲ་ཞིག་ལ་སླེབས་ཡོད་ན། ད་འདི་རེད། ད་ད་ལྟ་ང་རང་ཚོའི་བོད་སྐད་སྒང་ལ་ད་ཁོ་ཅིག་ཡིག་ཀློག་མཉེན་ཆས་ཟེར་གོ་མ་རེད་བ། ཁོ་ད་ཁོ་དེ་འདྲ་ཅིག་སྤྱི་བཏང་གི་ད་སྐད་ཡིག་ཅིག་ཁྱབ་ཆེ་བ་དང་སྟོབས་ཆེ་བ་ཁ་ཤས་ལ་ཡ་ད་ཁོ་དེ་ཡི་གེ་ཀློག་ཡ་དེ་ཡོད་རེད། ད་དེ་ཡིན་དུས་ད་ང་རང་ཚོ་ལ་དེ་དགོས་ཀྱི་ཡོད་རེད་ལ། གཉིས་ནས་ཅིག་ད་མཁས་དབང་མང་པོ་ཅིག་ལ་ཨ་ནི་ཁོ་ཅིག་སྤྱན་འཕྲོ་བརླག་འགྲོ་ཡ་དང་། ལྷག་པར་དུ་ད་ཅིག་ཁྱོན་ནས་སྤྱན་གྱིས་མ་མཐོང་མཁན་དེ་རྗེས་ཀྱི་ད་ཅིག་དེང་དུས་ཀྱི་བརྒྱུད་ལམ་དེ་རྗེས་བེད་སྤྱོད་བཏང་ཐུབ་ཡ། འདི་ནང་ནས་ད་ཡི་གེ་དེ་རྗེས་ཡར་བཅུག་ཡ་ཡིན་ན་རེད། མར་བེད་སྤྱོད་ཅིག་བེད་སྤྱོད་བཏང་ཐུབ་ཡ་གི་ཆེད་དུ་ད་ང་ཚོས་ཅིག་ད་ལྟ་ཞིབ་འཇུག་གི་ལས་ཀ་དེ་འགོ་ཚུགས་ཀྱི་འདུག་ཡིན་ནའི་ད་དེའི་རྩ་བའི་ཆ་ནས་ཁོ་སྒྲ་གདངས་ཀྱི་གདངས་རང་སྒང་ནས་འདུག་སེ་སྒྲིག་དགོས་ཀྱི་ཡོད་དུས་རྙོག་དྲ་ཚ་པོ་ཅིག་རེད། ཡིན་ནའི་ད་ང་ཚོས་ད་ལྟ་ལས་ཀ་ཅིག་ལས་རིམ་གཅིག་དེ་དེ་འགོ་ཚུགས་བྱས་ད་རིམ་པས་མར་ཞིབ་འཇུག་བྱས་འགྲོ་གི་ཡོད། ཨ་ནི་འདི་འདྲའི་ཅིག་གང་ལ་གང་འཚམ་ཅིག་དེ་བརྒྱ་ཆ་70་80་ཅིག་གཏན་འཁེལ་བ་ཡིན་ན། ཨ་ནི་ཡང་ང་ཚོ་ཅིག་མཁས་དབང་རྣམ་པ་གདན་འདྲེན་ཞུས་བྱས་ང་ཚོ་འདི་སྒང་ལ་བགྲོ་གླེང་གནང་ཡ་ཨ་ཡིན། དེ་ནས་ཅིག་དགོངས་ཚུལ་བསྡུ་ཡ་འདུག་བྱས་བྱས་ཨ་ནི་རིམ་པས་ང་ཚོ་མཐའ་མའི་ཐག་གཅོད་བྱས་འདུག་ཟེར་ཡིན་ནོ། ལགས་སོ། ད་ང་རང་ཚོ་ཡང་བལ་ཡུལ་ནས་ཆོས་འཕེལ་ལགས་ཀྱིས་ཞལ་པར་གནང་གི་འདུག་ཆོས་འཕེལ་ལགས་བསམ་ཚུལ་ཡིན་ན་དྲི་བ་ཡིན་ན་མདོར་བསྡུས་ཤིག་གསུང་རོགས་གནང་། ལགས། ང་དེ་དེ་ཞུ་བ། དེ་ནས་དྲི་བ་དེ་འདྲ་ང་ཚོས་ད་ཚིག་མཛོད་འདི་འདྲ་བཟོ་ཡོད་རེད། རེད། འོ་འདི་ད་དཔེར་ན་དེང་སང་འཛམ་བུ་གླིང་ལ་དཔེར་ན་ཅ་ལག་མང་པོ་ཞིག་གསར་པ་ཐོན་བསྡད་ཡོད་རེད། རེད། དེ་ཚོ་ལ་ད་བོད་ཡིག་སྟེང་ནས་བསྒྱུར་རྒྱུ་སོ་སོས་གང་འདོད་པ་ཡོད་པ་དེ་བསྒྱུར་ཡོང་གི་ཡོད་རེད། རེད། འདི་མེད་པ་བྱས་ད་དཔེར་ན་ལས་ཁུངས་འདི་ནས་ཚིག་གཅིག་མིང་ཚིག་གཅིག་གཏན་འབེབས་བྱས། རེད། ང་གཏན་འབེབས་དེ་གཞི་བཟུང་གིས་བོད་པ་ཡོངས་གྲགས་ལ་ནི་དེ་ཅ་ལག་འདི་ལ་བོད་སྐད་ནས་མིང་འདི་ལབ་ཀྱི་རེད་ཟེར་ཡོངས་གྲགས་ལ་ཁྱབ་ཡས་ཀྱི་ཁྱབ་བསྒྲགས་བྱས་པ་ཡིན་ན། ཨ་ནི་དེ་མི་རིགས་གསར་པ་ཚོ་ལ་དེ་གོ་བ་རྙེད་ཡས་ཅིག་ཡོང་གི་རེད། ད་ངས་ཧ་གོ་སོང་། ལགས་སོ། ཐུགས་རྗེ་ཆེ། ད་ནི་དེའི་ནང་དོན་གཙོ་བོ་དེ་ད་ཐ་སྙད་གསར་བཟོ་གི་སྐོར་ནས་རེད། ཐ་སྙད་གསར་བཟོ་དང་ཐ་སྙད་རྙིང་པ་བསྡུ་ལེན་བྱ་ཡ་དེ་ད་ཨ་ཁུ་སྨོན་ལམ་ལགས་ཀྱི་ད་ལས་ཁུངས་གསར་པ་དེ་གི་ནང་གི་ད་ལས་གཞི་གསར་པ་ད་གཙོ་བོ་ཅིག་ཆགས་ཀྱི་འདུག་ད་དེ་རིང་ད་ད་རུང་ང་རང་ཚོ་དྲི་བ་བཏང་མཁན་མང་པོ་ཞིག་ཡོང་གི་འདུག་ར། ད་དེ་རིང་དུས་ཚོད་ཀྱི་དབང་གིས་ད་དེ་རིང་བཅར་འདྲི་བྱེད་ཡ་དང་ནས་ཁ་པར་ལེན་ཡ་གི་དུས་ཚོད་ད་ཡོང་གི་མི་འདུག་ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་དེ་ནི་ད་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་ཨ་ཁུ་བློ་བཟང་སྨོན་ལམ་ལགས་ཡིན། དེ་ནས་ཨ་ཁུ་སྨོན་ལམ་ལགས་དེ་རིང་ང་རང་ཚོ་ལས་རིམ་ནང་དུ་ཕེབས་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་ ད་དེ་བཞིན་དུ་ཡང་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་ཨ་རིའི་ནང་དུ་ད་སྲིད་འཛིན་གྱི་འོས་བསྡུ་གི་ལས་འགུལ་སྤེལ་བཞིན་པ་དང་སྟབས་བསྟུན་ནས་སྲིད་དོན་ཚོགས་པ་ཆེ་ཤོས་གཉིས་ཀྱི་ནང་ནས་ད་སྤྱི་མཐུན་ཚོགས་པ་དང་དེ་གི་སྲིད་འཛིན་འོས་མི་གཏན་འཁེལ་ཚོགས་འཛོམས་དང་འབྲེལ་བའི་སྐོར་ལ་བགྲོ་གླེང་བྱེད་རྒྱུ་ཡིན། ད་དེ་རིང་རྣམ་པ་ཚོས་ཁ་པར་བཏང་ནས་དེ་རིང་གི་བརྙན་འཕྲིན་ལས་རིམ་འདི་ནང་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ།